ཡང་འདི་ནས་ཕར་ཅིག་འགྲོ། ཀུན་དགའ་བཀྲ་ཤིས་བུ་ཚ་པོ་མ་ད། ཡ། ཡ་རྒན་ཀུན་དགའ་བཀྲ་ཤིས་འདི་ན་སོང་ཤོག་ལ། ཨོ་ཡ་ཨོ་ཡ། མཉམ་པོ་དེ་རེད། ཨོ་ཡ་ཨོ་ཡ་ཟེར། ཨོ་ཡ། ཁོང་འདི་སྤྱི་བཏང་འདི་འདྲ་ཅིག་དྲི་བ་འདྲི་དུས་སྐྱིད་པོ་འདྲ་ད། ཨོ་ཡ་ཡ། དངོས་གནས་དྲང་གནས། ཡ་དང་པོ་ངོ་སྤྲོད་ཅིག་གནང་རོགས་བྱེད་དང་། ཡང་བསྐྱར་ང་ཚོ་ཐད་གཏོང་ནང་ལོགས་ལ་མི་གསར་པ་མང་པོ་ཡང་འཛོམས་འགྲོ་གི་རེད་བ། དེ་འདི་ཁྱེད་དེ་ཁ་པར་ཁོ་ཡོད། ཁ་པར་ཁེ་ཡོད། ཁ་པར་ཁ་པར། ནི་ཁ་མོ། ཁྱེད་ནི་ཁ་མོ་ཁ་པར་ཡོད་ནི་རེད། ངས་གན་ཁོ་ཡོད་ཟེར། ཟེར་གན་ད་ཕ་ཆེ་བོར་སོང་ཟེར་གན། ཨེ། མི་ད་ད། ཨ་ལོ། བཀྲ་ཤིས་བདེ་ལེགས། ཁྱོད་ག་ནས་ཡོད། ད་མི་ད་གན། ཁྱོད། ཤི་གན། ད་ཅི་ཅི་ཡོང་མ་རེད་གན། ད་རེད་ད། ཁ་པར་ད་ཁ་མོ་ད་ནས་ཡོད་ད་ཅི་ཟེར་ཁ་མོ། གན་མོ་བོར་སོང་རེད། ད་ཅི་ཅི་ཡོང་མ་རེད་གན། ཨོ་རེད། ཨོ་རེད། ད་ནི་ཅི་གི་པེ། གང་འདི། ད་ནི། འདི་ནི། མ་ཤང་ལེ་ཧ། ད་རེད་ཡ། One second ལེ། ཡ། འདི་ནི་ཡ་འཇོག་དེ་ཡ་འཇོག་དེ། ད་ཀུན་དགའ་བཀྲ་ཤིས་མར་དོང་ཡོང་གི་འདུག་འདི་ནི་མར་དོང་ཡོང་གི་འདུག་དངོས་གནས་དྲང་གནས། ཡ་ཀུན་དགའ་བཀྲ་ཤིས་ཁ་པར། ཁ་པར་ཁ་པར་ཡོད་ན་རེད་ད། ཁ་པར་ཡོད། ཡ་དེ་ཡ་ཅིག་བཞག་རོགས་གྱིས། ཨོ་ཡ། རྡོ་རྗེ། Come here. ཡ་ད་ཀུན་དགའ་བཀྲ་ཤིས་ད་དེ་འདྲ་མི་འདྲ་ལབ་མ་འདུག་ཨོ་རེད། ཡ་བཀྲ་ཤིས་བདེ་ལེགས་ཡ། དང་པོ་ཐད་གཏོང་ནང་འཚམས་འདྲི་ཅིག་ཞུས་དང་། ཨོ་ཡ་ཡ། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ཀུན་དགའ་བཀྲ་ཤིས། བོད་པའི་མག་པ་ཀུན་དགའ་བཀྲ་ཤིས་ཡིན། ད་གི་ནི་དགའ་མོ་བོད་རེད། ཁྲོམ་ཆག་རེད་ད། ནི་ཕ་ཡུལ་ཕ་ཤི་ག་རེད། ད་གི་ང་ཅི་ཟེར་རེད། ཁ་བརྡ་ཡིན་ན་མང་མང་མི་ཤེས། ད་ཀི་ཅི་ཀི་ཅི་ཤེས་ནི་རེད། ད་ཅི་ཟེར་རེད། ནི་ཁ་བརྡ་ཡི་ཟླ་བ་4་རེད། ཟླ་བ་4། ད་ཀི་ཅི་ཀི་ཅི་ཁ་བརྡ་ཤེས། ད་ལ་ལེན་ན་ཅི་ཟེར་རེད། ཀི་ཅི་ཀི་ཅི་ལ་ལེན་ཤེས། ཅི་ཟེར་རེད། ལ་ལེན་གཅིག་ཤེས་ནི་རེད། བོད་ལ་ལེན་ཤེས། ད་ཕྱི་རྒྱལ་ལ་ལེན་མི་ཤེས། དབྱིན་ཇི་ལ་ལེན་མི་ཤེས། དེ་ཡག་པོ་རེད། ནི་ཕ་ཡུལ་ལ་ལེན་མི་ཤེས། བོད་ལ་ལེན་ཤེས་ནི་རེད། ད་ནི་ཅི་ཟེར་རེད། བོད་ལ་ལེན་ཧ་ལས་པ་ཟིག་ཡག་གི། ཤེས་གི་ཡག་གི། ད་ནི་ཀི་ཅི་ཀི་ཅི་ཤེས་ནི་རེད། ད་ནི་ཧི་རི་ཡོ། ལགས་སོ་ལགས་སོ། ཨོ་ཡ། ཁོང་སྤྱིར་བཏང་ཤ་ཚ་མོ་ལབ་གི་འདུག་དངོས་གནས་དྲང་གནས། ཡ་དེ་ནི་བོད་སྐད་ཅིག་བཏང་དང་། You go there so you can control. You no problem. You can stay with me because I understand language. ཡ་དེ་ནི་བོད་སྐད་ཡག་པོ་ཅིག་ཁོ་རང་གི་གླུ་ཟིག་ལེན་རོགས་བྱེད། གླུ་ཟིག་ལེན། གླུ་ཟིག་ལེན། Oh, my mobile phone that inside how. ཆང་ལ་ནི་དང་པོ། It's okay. Oh yeah, ཆང་ལ་ནི་དང་པོ། རེད་རེད་རེད། ཡ་ཕན་ན་རྣམ་པ། ཆང་ལ་ནི་དང་པོ། དྲིན་ཆེན་ཕ་མ་ལ་མཆོད། ཆང་སོ་དར་ཁར། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གཉིས་པ། དྲིན་ཆེན་ཕ་མ་ལ་མཆོད། ཆང་སོ་དར་ཁར། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཆང་ལ་ནི་གསུམ་པ། གྲོགས་པོ་བཙུན་མ་ལ་མཆོད། ཆང་སོ་དར་ཁར། བཀྲ་ཤིས་བདེ་ལེགས་ཤོག་བཀྲ་ཤིས་བདེ་ལེགས་ཤོག་ཨ་ལ་པ་ཆ་ཧེ། ཨོ་ཡ། ཐལ་མོ་ཅིག་གནང་རོགས་བྱེད་དང་། ཁོང་ཅི་དང་། ཁོང་ཆ་ལ་གླུ་བརྩམས་མཁན་ཨེ་ཡོད། ཡ་གཅིག་ཕེབས་དགོས། ཁྱེད་རྣམ་པ་ཚོ་ཆ་ལ་ཁ་བརྡ་བཟོ་བསམ་མཁན་ཨེ་ཡོད། ཨེ་ཡོད། རྒྱབ་ལོགས་དུ་བ་ལ་ཨེ་ཡོད། མེད་ལེ། ཁོང་རྣམ་པ་ཚོ་ཨེ་ཡོད། ཁོང་ལ་དྲི་བ་བསྐུར་བསམ་མཁན་འདྲ། མཉམ་པོ་ཁ་བརྡ་བཟོ་བསམ་མཁན་འདྲ་ཨེ་ཡོད། མེད་ལེ། ཁོང་རྣམ་པ་གཅིག་མེད་ཡ། འདི་ནས་ཨེ་ཡོད། ཡ་མི་འདུག་མི་འདུག་མི་འདུག་ལགས་རྒན། ཡ་དེ་ངེད་གཉིས་ཁ་བརྡ་བཟོ་རེད། ཨོ་ཡ་ཡ། ཨོ་ཡ། དེ་ནས་རྒན་གྱིས་ད་ལྟ་ལས་ཀ་ག་རེ་ལས་ཀྱི་ཡོད། འོ་ལབ་ཙང་། འོ་པོ་ལ། པོ་ལབ་ཙང་གི་ཡོད། པོ་ལབ་ཙང་གི་ཡོད། རྒྱལ་སྤྱིའི་ཚོང་ལས་དང་པོ་ལབ་ཙང་གི་ཡོད། སྒར་ཆེན་ཅི་ཟེར། རྒྱལ་སྤྱིའི་ཚོང་ལས། སྒར་ཆེན་མ་ཟེར། རྒྱལ་སྤྱི་ཟེར་ཨ་རྒན། རྒྱལ་སྤྱི་ཚང་ནི། ཨོ་ལེ། རྒྱལ་སྤྱི་འོ་ལ་རྒྱལ་སྤྱི་ཚང་ནི་འོ་ལ་ཚང་གི་ཡོད་རེད་ཡ། ཨོ་ལེ། ཨོ་ད་རེད་ཡ། What I ask question? He say you doing what work? Is a international business and ཨོ་རེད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 ། Salad button clothes. Yeah, how do you say? རྒྱལ་སྤྱིའི་ཚོང་ལས་དང་། རྒྱལ་སྤྱིའི་ཚོང་ལས་དང་ད་ཅི་ཟེར་རེད། འོ་ལ་ཚང་གི་ཡོད། ཨོ་ཡ། ད་དེ་མི་ཟེར་ཡ། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱེད་དགའ་ཕྱོགས་ཅི་ཡིན་གི། མི་སུ་ཡིན་ན་དགའ་ཕྱོགས་ཡོད་རེད་བ། ནི་དགའ་ཕྱོགས་ཅི་ཟེར་རེད། Read book, how do you say? དཔེ་ཀློག་ཡེད་རྒྱུ། དཔེ་ཀློག་ཡེད་ཀྱི་ཡོད། ད་ཅི་ཟེར་རེད། Critical thinking, like, you know, to think about search new thing. འདང་རྒྱག་རྒྱག་གི། འདང་རྒྱག་འདེར་ག། འདང་རྒྱག་རྒྱུ་ལེ། ཨ་རེད་རེད། ཨོ་འདང་རྒྱག་དུས་འདང་ཅི་འདྲ་རྒྱག་གི། What do you critical think? འདང་རྒྱག like, you know, I'm like, you know, learn new knowledge, for example, internationally, something, for example, about AI. རིག་གནས་གསར་པ་སྦྱང་རྒྱུ་དང་། Like learning about AI, you know, to know how to make an AI agent, you know. ད་རེད་ཡ། ད་AI་ཡོད་ན་རེད། ད་ཅི་ཟེར་རེད། Internationally something. རྒྱལ་སྤྱིའི་གི་ཞབས་ཞུ། རྒྱལ་སྤྱིའི་ཞབས་ཞུ། ཨོ་ད་དེ་མི་ཟེར་རེད། ལགས་སོ་ལགས་སོ། ཨོ་རེད། དེ་ནས་དཔེ་ཆ་བོད་ཡིག་ལྟ་གི་ལྟ་ཨ་ཤེས་ལ། Tibetan book you can read. ཨོ་ལེ། དེ་རང་མི་ཤེས་ཡ། ད་ནི་ཁི་རི་ཡོད། དེ་རང་མི་ཤེས་ཅི་ཟེར་རེད་ནི། ཁ་བརྡ་ཡིན་ན་ཡ་ད་ཟླ་བ་4་རེད་ཡ། ཟླ་བ་4་རེད། ད་read, how to say? You know this months. How to say? འདོན་རྒྱུ། འདོན་རྒྱུ་མི་ཤེས། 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 དེ་རང་འདོན་རྒྱུ་མི་ཤེས། འབྲི་རྒྱུ་ཤེས་ར། འབྲི་རྒྱུ་གི་རྒྱུ་གི་ཤི་ཤི། ཤེས། ད་གི་ཅི་ཤི། ཨོ་ཡ། ཀ་ཁ་ཆ་ཆ་ཇ་ནས་ད་ཅི་ཤི། ཨོ་ཀ་ཁ་ག་དེ་ཞ་ཡི་སྦྱོང་རྒྱུ་ར། ད་ནི་ཞ་ཡི་རེད། ད་ཟླ་བ་4་རེད། ད་ཞ་ཡི་ཨ་ན་མ་ན་རེད་ཡ། རེད་རེད་རེད་རེད། ཨོ་ཡ། ཁྱེད་བོད་ཡིག་དེ་སྔོན་མ་ཤེས་གི་མ་རེད་བ། ཁྱེད་གཉིས་ལོ་9་རེད་བ། ང་གཉིས་འཁྲབ་དུས་ལོ་9་རེད། ཨོ་ཡ། ལོ་9་རེད། ལོ་9་ཡིན་དུས་དེ་ནས་ཁྱེད་གཉིས་སྔོན་མ་ལོ་ད་ག་རེ་ཟེར་དགོས། ད་ད་ལྟ་བོད་སྐད་ཡག་པོ་ཤེས་གི་འདུག་བ། སྔོན་མ་ལོ་ནམ་འགོ་བཟུང་ཁོང་ཤེས་གི་རེད། གསར་གི་སྦྱངས་ནས་ཡིན། ངེད་གི་རྒད་པོ་བོད་སྐད་སྦྱང་རྒྱུར་རྒྱུ་རྐྱེན་གཙོ་བོ་ནང་གི་གཙོ་བོ་ཆི་ཟིག་རེད་ཟེར་ན་འཛི་གི་ད་སེམས་འདྲི་ང་ཉ་བོད་རྒྱུད་ད་གི་རེད། ད་འཛི་གི་བོད་རྒྱུད་དེ་བོད་རྒྱུད་དེ་འཛི་གི་བོད་སྐད་སྦྱང་རྒྱུ་ད་འཛི་གི་བོད་གི་རིག་གཞུང་ཟིག་ཤེས་དགོས་ག། དེ་སྐབས་དེ་ཆི་ཟིག་རེད་ཟེར་ན་འཛི་གི་ང་གཉིས་ཁོར་ཡུག་རྒྱ་ཏག་ཏག་རེད། ད་གི་ང་གཉིས་ཁ་སྐད་ཡིན་ཟིག་གི་ཕྱི་རྒྱལ་རེད། ད་གཞི་ལ་ཡིན་ཟིག་གི་བོད་སྐད་རྩོམ་ནི་མེད་གི། ད་གི་ཁོར་ཡུག་ཟིག་བསྐྲུན་དགོས་ན་རྒད་པོ་ར་བོད་སྐད་ཟིག་སྦྱང་། ང་གི་ར་བོད་སྐད་ད་ཁི་རེ་ཟིག་དེ་ཡིན་ན་ཡིན་ཟིག་གི་མཉམ་འབྲེལ་ཟེར་མི་འཇག་གི་མིན་ན། དེ་བས་ང་མཉམ་ཁོར་ཡུག་མི་བསྐྲུན་གི། ང་གཉིས་ང་མཉམ་ཁོར་ཡུག་བསྐྲུན་གི་བུ་མོ། ད་གི་ཡིན་ཟིག་ཨ་ཆེ་བོད་ཙམ་མཚོན་ན་ཡིན་ཟིག་གི་ས་གནས་གང་དུ་གང་དུ་སོང་ན་ཡིན་ཟིག་གི་རང་གི་ཕ་སྐད་གི་ཁོར་ཡུག་རང་གི་བསྐྲུན་དགོས་རྒྱུ་ཞིག་གལ་ཆེ་གི་ཡ། ལགས་སོ་ལགས་སོ། དེ་དངོས་གནས་རེད། རེད། ཨོ་ཡ། དེ་ནས་རྒན་ཁོང་གི་འདི་བོད་ཡིག་གི་ད་ནམ་རྒྱུན་ཚོགས་ཁྲོད་ཁྱེད་གཉིས་བོད་ཡིག་ཏོག་ཙམ་ལབ་དགོས། བོད་སྐད་བཤད་གི་རེད་བ། རེད། ད་ཡིན་ཟིག་གི་ངས་འདི་ཟླ་4་གི་རིང་ཡིན་ཟིག་གི་ཤེས་གི། ད་ཟླ་4་ར་མིན། ཕལ་ཆེར་ཡིན་ཟིག་གི་ན་ནིང་གི་ཟླ་6་གི་འགོ་བཟུང་ཁྱེད་ད་ཚམ་ཉོ་བ་ར་ཡིན་ཟིག་གི་ད་རྒྱུན་གི་ཁོམ་པ་ཡོད་དེ། ད་ཡིན་ཟིག་གི་དཔེ་འཇོག་ན་ང་གཉིས་གྲོགས་པོ་ཡིན་ཟིག་གི་རྒྱ་བཟོ་ན་ང་གཉིས་རྒྱ་སྐད་རྒྱག་དགོས་གི་ར། ད་ཡིན་ཟིག་གི་དེང་ཁོར་ཡུག་ད་བསྟུན་ཁྱེད་རང་ང་གཉིས་ཁེ་རེ་འདི་བོད་སྐད་གི་ཅིག་ཨུ་བ་བ་ཡི་དཔེ་ཚིག་ཁུར་ཟེར་ན་ཨེ་ཤེས་གི་དེ། ད་ཆི་གི་ཧོར་སྐྱོ་ཚེ་རེ་རེ་ཟེར་ན་ཡིན་ཟིག་གི་མང་ཚིག་གསར་གི་ཤེས་གི་མིན་གི། ད་མང་ཚིག་གསར་ར་མང་དེ་ཡིན་དེ་ང་གཉིས་ཆི་ཟིག་གི་གནད་དོན་ཡང་སྐབས་ཅིག་དེ་ངས་མི་ཤེས་གི་མང་ཚིག་ར་མིན་གི། དེ་དེ་ང་གཉིས་དཔེ་མཛོད་ཟིག་གྲ་སྒྲིག་གྱུར་ཁྱིམ་ན་བཞག་ཡོད། ད་འདི་གི་ཁུར་གི་ང་དྲི་བ་དྲིས་ཁྱེར་ཨ། ཁྱོད་བོད་མིན་ནི་རེད་དེ་ཁྱོད་མང་ཚིག་མི་ཤེས་ནི་རེད་ཟེར་ཁྱེར་ཞིག་གི་དྲི་བ་དེ་མི་མང་པོ་དྲི་གི་ཡ། ད་ཁྱེད་གཉིས་སོ་དྲི་བ་དྲི་དེ་འཛི་གི་ཆི་ཟེར་གི་ཟེར་དེ་འཛི་གི་ཨ། འདི་མི་བོད་ཟིག་མིན་གི་ད་ཁྱེད་ཤི་བོད་ལ་ཆེ་མི་གོ་ནི་ཨེ་རེད། ད་བོད་ལ་འདི་མི་ཟེར་གི་ཁྱེད་ཤི་ཆེ་མི་གོ་ནི་ཟེར་ཁུར་གི་དྲི་བ་དྲི་གི། དེ་འདྲ་མཚོན་ན་འཛི་གི་ཨ་ཤི་བོད་པ་ཚོ་ར་ཞིག་གི་འདང་ཟིག་རྒྱག་དགོ་གི། རང་མི་རིགས་གི་གོ་ཟིག་ཡིན་ན་ཆོག་གི། སྐད་རིགས་ཡིན་ན་ཆོག་གི། ཞིག་གི་རིན་པོ་ཆེ་ངར་ཆ་ཡོད་ནི་རེད། དེ་འཛི་གི་ཞིག་གི་བདག་སྐྱོང་བྱ་དག་ཟེར་རྒྱུ་ཨ་ཆི་གི་ལས་འགན་རེད་ཡ། ལགས་སོ་ལགས་སོ། ཡ་དེ་ནས་ངས་ཁོང་ལ་དེ་ཀླད་པ་རྩེད་མོ་རྩེ་ཟིག་དེ་འདྲ་ཡི་དྲི་བ་ཅིག་འདྲི་ཡོང་ཨ། Yeah, is a toy like a game. རྩེད་མོ། ཨོ་ཀླད་པ་རྩེད་མོ་རྩེ། ཨོ་རེད། ལན་ལམ་སང་རྒྱག་ཡོང་དགོས་ཀྱི་རེད་ཨོ་རྒན། ཨོ་ཡ། Yeah, he ask some question, you like answer. ཨོ་ཡ་ཡ། ཨོ་ཡ། ད་ནི་ཁིར་ཡོད། ལགས་སོ་ལགས་སོ། ཡ། ནམ་མཁའ་ལས་ཀྱང་རྒྱ་ཆེ་བ་དེ་ཅི་རེད། In sky is so big one is what? ཨོ་ལེ། How do you say? Sky inside is so big is what? I forgot that one name. Forget, like, can say. You say sky. Sky? Sky, how do you say? ནམ་མཁའ། ནམ་མཁའ། ཉེན་ཁ་ཨེ། ནམ་མཁའ་ཅི་ཆེ་བོ་ནམ་མཁའ་རེད། ནམ་མ་རེད། It's not about stars, right? ད་དེ་དེ་ཚོ་ཡང་གོ་བ་འདྲ་ལོག་ཡོང་འགྲོ་ས་རེད། It's a big star, you mean? ད་ཡིན་ཟིག་ག་ཞིག་སྐར་ཁྲི་མི་ཟིག་ཟིག་དེ་ཁི་ཆ་ཀ་གི་ཁིར་གེ་ཡིན་ཟིག་ག་གླུ་དབྱངས་ལེན་མཁན་ཅིག་ད་གླུ་དབྱངས་དྲུག་ཤེས་ཡ། ད་ཡིན་ཟིག་ག་ཞིག་གི་གླུ་དབྱངས་གི་ཅི་ཟིག་གོ་འདྲ་ཉི་རྩེད་མོ་རྩེ་ན་ཡིན་ཟིག་གོ་བ་རྒྱ་རེད། ཕལ་ཆེར་ཨ་ཅིག་གི་ཆི་ཟིག་གོ་འདྲ་སྐར་དྲུག་ད་སྐར་དྲུག་ད་ཡིན་ཟིག་ག་མི་རིགས་ད་མི་རིགས་གི་ཡིན་ཟིག་ག་ཨ་ཅིག་གི་ཁམས་ཚུལ་དུ་མི་འདྲ་གི་ཡ། དཔེ་ཆ་བཞག་ན་ང་གཉིས་ཡིན་ཟིག་ག་ཞིག་གི་བཟའ་ཚང་རེད། དཔེ་ཆ་བཞག་ན་ཐོག་དང་མོ་ང་ཁིར་སང་ཧྲི་མོ་འགྱོ་ག་ད་དུ་སང་ག་ཨ་ཕི་ང་སྐམ་ད་ཁ་བརྡ་ཡིག་སྐམ་ཁྲོ་བྱེད་དུ་མེད་དེ། བུ་མོ་ང་ཁྱོད་དགའ་ང་ཁྱོད་གཅེས་ཟེར་གི་ད་ང་ཁྱོད་དགའ་ཨ་ཅེ་དཔེ་ཆ་བཞག་ན་ང་ཁིར་སང་གི་ཧྲི་མོ་རེད། ཨ་ཕ་གི་ང་ཁྱོད་དགའ་ཟེར་ཁྱོད་མི་དཔེ་ག་ད་ཡིན་ཟིག་ག་ཞིག་གི་བཤད་སྲོལ་མེད་གི་ད་ཁིར་ཆ་ས་གི་རིགས་ཟེར་གི་ད་གི་ཨ་ཅིག་གི་ཕྱིར་གོ་འདྲ་མི་རྒྱུད་མི་འདྲ་ནི་ད་མི་རིགས་མི་འདྲ་ནི་ཟེར་གོ་ནི་རྒྱལ་ཁབ་མི་འདྲ་དེ་ཡིན་ཟིག་ག་ཞིག་གི་དེ་རིག་གནས་མི་འདྲ་གི་ཡ། སྐད་ཆ་བཤད་ཚུལ་ལ་སོགས་ད་ཀ་རྩེད་མོ་རྩེ་ཚུལ་ལ་སོགས་ཞིག་གི་མི་འདྲ་གི་ད་ཡིན་ཟིག་ག་གཅིག་གི་གཅིག་ཡིན་ཟིག་ག་རྒྱུས་ལོན་ཙམ་མ་ཡེ་ཅིག་སྐད་མོ་ཟེར། དེ་ཡིན་ཟིག་ག་ཁིར་གི་གླུ་དབྱངས་ལེན་རྒྱུར་དགའ་རྒྱུ་འདྲ་གཙོ་བོ་ཡིན་ཟིག་ག་ཆི་རེད་ཟེར་ཏེ་བོད་གི་གླུ་དབྱངས་གི་ནང་དོན་ཞིག་ཡག་ག་ད་ཡིན་ཟིག་ག་ཕ་མ་བཀའ་དྲིན་ཆེ་ཨེ་རེད། བླ་མ་བཀའ་དྲིན་ཆེ། ཁོར་ཡུག་ཡག་གི་ཨེ་རེད། ད་ཡིན་ཟིག་ག་གནམ་གཤིས་ཡག་གི་ད་འདྲ་མི་འདྲ་ཡིན་ཟིག་ག་བསྟོད་པ་ཡེ་ཅི་ཟེར་རེད་མིན་ན་ད་རྒྱ་ཡིན་ན་ར་ཆོག་གི་ཕྱི་རྒྱལ་ཡིན་ན་ཆོག་གི་བརྩེ་དུང་ཏག་ཏག་རེད་ར། ཁྱོད་ང་དགའ་དང་ནི་འདྲ་ཡང་མིན་ན་ངི་ཁྱོད་ང་ཡིན་ཟིག་ག་ཅིག་གི་སེམས་ཡིན་ཟིག་ག་ཕམ་ཁ་ཟུབ་ཟུབ་བྱུང་ནི་ལ་སོགས་ཨ་ཅེ་བོད་གི་གླུ་དབྱངས་ཟིག་ག་ཅིག་གི་ནང་དོན་ཡག་གི་མོ། ད་ཡིན་ཟིག་ག་དཀོན་མཆོག་གསུམ་མ་མཆོད་ཟེར་བ་ན་འདྲ། གྲོགས་པོ་ཚང་མ་མཆོད་ཟེར་བ་ན་འདྲ། ད་ཡིན་ཟིག་ག་ཅིག་གི་སེམས་གཏིང་ནས་ཡིན་ཟིག་ག་ཅིག་གི་རེ་སྨོན་ཆུ་ཡེ་ཧ་ཡེ་ཧ་ཟིག་བཞག་རྒྱུ། ད་ཡིན་ཟིག་ག་ཁིར་གེ་ཡིན་ཟིག་ག་བོད་ལས་སྒེར་གཅིག་གི་རྒྱུ་རྐྱེན་དུ་ཆ་དེ་མི་ཟེར་ཡ། ལགས་སོ་ལགས་སོ། འོ་ཡ། ཡ་དེ་ནས་བོད་པའི་མག་པ་ཀུན་དགའ་བཀྲ་ཤིས་ངས་དྲི་བ་ཅིག་འདྲི། རྒན་ཡ། ཁྱེད་ཕ་ཡུལ་དཔའ་ཤོད་ནས་རེད་བ། རེད་རེད། དཔའ་ དཔའ་ཤོད་ཀྱི་མི་དང་བོད་ཀྱི་མི་གཉིས་བར་ལ་ད་ག་རེ་བྱེད་དགོས་རེད་ཅེས། སེམས་ཡིན་ན་རེད། འཚོ་བའི་རྣམ་པ་མི་འདྲ་བ་ཁྱད་ཆོས་གཙོ་ཆེ་བ་ཅི་འདུག What is different? ཅི་ཟེར་རེད། བོད་ལྭ is different, you should dress. བོད་ལྭ་ད་ནང་ནང་ལ་ འདྲ་མ་རེད་བ། མི་ག་རེ་མི་འདྲ་བ་ཅི་ཅི་འདུག་ལ། Heavy, heavier. བོད་སེམས་ཧ་ལས་པ་ཞིག་གི། ཨོ་དཔའ་ཤོད་མི་དེ་སེམས་སེམས་སེམས། ཡག་གི་ད་བ་ནི་དཔའ་ཤོད་དེ་ཡག་གི་ན་རེད། ད་བོད་སེམས་ཧ་ལས་པ་ཞིག་ཡག་གི་རེད། ད་ཅི་ཟེར་རེད། ཟ་མ་ཞིམ་གི་རེད་ཡ། ཟ་མ་ཞིམ་གི། ཟ་མ་ཞིམ་གི་རེད། ཟ་མ་ད་ཞིམ་གི་རེད། ད་ཅི་ཟེར་རེད། Other differences mean like, you know, language difference, dress difference. No, no, no. ངས་ཁོང་ལ་ད་ལྟ་དྲི་བ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁོང་ཕ་ཡུལ་དེ་འདི་དཔའ་ཤོད་ནས་རེད་འདུག་བ། རེད། དཔའ་ཤོད་ཀྱི་མི་དང་བོད་ཀྱི་མི་གཉིས་འདྲ་གི་མ་རེད་བ། མི་འདྲ་བའི་ཁྱད་པར་གཙོ་བོ་དེ་ག་ན་ཐུག་འདུག་ཟེར་གི། ཅི་ཟེར་རེད་ད། ནི་ཕ་ཡུལ་ཅི་ཟེར་རེད། འབྲོག་པ་ད་ཅི་ཟེར་རེད། དཀར་ཕུ་ཡོད། དཀར་ཕུ་ཡོད་ན་རེད། ད་བོད་ད་དཀར་ཕུ་མེད། ད་ཅི་ཟེར་རེད། Another is very good, Tibetan people very good hospitality. ཡག་གི། ད་རེད་ཡ། བོད་ད་ཅི་ཟེར་རེད། ཟོག་ཡོད་ན་རེད། བོད་ད་ཟོག་ཡོད་ན་རེད། ནི་ཕ་ཡུལ་ཟོག་མེད། ཨོ་ད་ཅི་ཟེར་རེད། Hospitality, like, you know, when you go somewhere, they give respect a lot. འདྲི་བ་སོང་དེ་ཡིན་གི་ཞིག་གི་རྩིབ་ཀི་རེད། འདྲི་བ་ས་བའི་རྩིབ་ཀི་ཡོད། ཨོ་ཡ་འདྲི་བ་སོང་དེ་རྩིབ་ཀི་རེད་ཀྱང་། And very friendly. ཞིག་གི་བཟང་ཁ་དང་། ཞིག་གི་བཟང་ཁ་རེད། ཞིག་གི་བཟང་ཁ། བོད་ད་ཞིག་གི་བཟང་ཁ་རེད། ཨོ་ད་དེ་ཙམ་པོ་རེད། ལགས་སོ་ལགས་སོ། དེ་ནས་ངེད་གཉིས་སྤྱིར་བཏང་ཁོང་དཔའ་ཤོད་ནས་རེད་བ། ང་བོད་རེད་བ། རེད། ངེད་གཉིས་འདྲ་གི་མི་འདུག་བ། སེམས་བསམ་བློ་གཏོང་སྟངས་འདྲ་གི་ཨེ་རེད་གི། You thinking, we thinking མི་སེམས་ཁམས་རེད། ཨ་ནི། I'm Tibetan. I thinking something and you thinking something for someone things. ཨོ་རེད། ད་ཅི་ཟེར་རེད། བོད་དུ་མ་མ་ད་ཅི་ཟེར་རེད། ཟོག་ཡོད་ན་རེད། They can be care about, like, you know, thinking about No, and no. For example, he's one human being, you're one human being. Your culture is this one and he culture is that one. So your body is happen one thing, but དཔེ་སྙིང་རྗེ་མོ་འདུག་རྒན་ཁོང་། I didn't understand this question actually. ཁོ་ཧ་མི་གོ་གི་ཟེར་དེ་དྲི་བ་དེ། དྲི་བ་ཧ་མི་གོ་གི་ཟེར། རྒན་ཁྱེད་ཧ་གོ་གི་འདུག་ཨེ་འདུག་དེ། ངས་གོ་འདུག་ཧ་གོ་འདུག་དེ་ཁོང་ལ་ཕར་དེ། It's like, your culture is different, right? My culture is different. When it happens something, we thinking is brains, like, different, yeah. You are thinking that is how to solve the problem. My thinking is how to solve the problem. Different. What problem I can solve? For example. ད་ཅི་ཟེར་ཨ་ན་མ་ན་རེད། ད་not different, you know. ད་ཅི་ཟེར་ཅི་ཟེར། Have like problems. Of course, I'm also can solve problem. You also can solve problem. Not only problem. When thinking brain style different. Different style, I say, because Tibetan, they can care yaks, a lot of people, they are different thinking, isn't it? ད་ཅི་ཟེར་རེད། བོད་དེ་མ་མ་ད་ཟོག་ཡོད་ནི་རེད་ཡ། ད་ཅི་ཟེར་རེད། ད་they are thinking about maybe like, you know, to animal care about, yeah, this one, you know. But like, you know, my Brazilian people, they are like, you know, to thinking about like something like, you know, can say is theoretical. ད་དེ་ཅང་པོ་རེད། ད་དེ་ཅང་པོ་རེད། ལགས་སོ་ལགས་སོ། ད་ཧ་གོ་སོང་གི། ཡ་དེ་ནས་ངས་ཨ་གི་འདི་ང་ཚོ་བོད་རིགས་སྤུན་ཟླ་མང་པོ་ཅིག་གིས་རྒན་ཁོང་ལ་གླུ་ཅིག་ལེན་རོགས་ཟེར་ནས་རེ་བ་རྒྱག་ནས་འདུག་ཐད་གཏོང་ནང་ལོགས་ལ། ཨོ་ཡ་ལེ་ཟེར། ཨོ་ཡ་ཁྱེད་རྣམ་པ་ཚོས་དེ་ནས་དྲི་བ་གཞན་དག་འདུག་ན་འདི་ན་བཀོད་ཤོག་དང་ངས་ཁོང་ལ་ཅིག་འདྲི་ཡོང་རེད། ད་དོགས་པ་ཟེར་ཨ་འདྲ་ཁོང་ལ་འདྲི་བསམ་ཡང་དེ་འདྲ་འདྲི་འདུག་ན་ཅིག་བཀོད་ཤོག་དང་ཡང་ངས་ལམ་སང་ཁོང་གི་ས་ལ་ལ་འགྲོ་ཡ་ཅིག་བྱས་ཡོང་། ཨ་རེད། ཡ་ད་གླུ་གྲ་སྒྲིག་ཚར་སོང་། ཁོང་གླུ་རྐྱང་རྐྱང་ལེན་གི་རོགས་གནང་། ཨོ་ཡ་ཡ། ཨོ་ཡ། བྱ་དེ་ཆུང་ཆུང་ཁར་མོ་ཤོ་ཟར་ཡ་ལ་ཡོད་རེད་ད། དེ་རང་ཡ་ལ་མ་འཇོ་ལ་ད་ཁོ་ནི་ལེབ་ཡོད། ད་རང་ཡ་ལ་མ་འཇོ་ལ་ད་ཁོ་ནི་ལེབ་ཡོད། བཀྲ་ཤིས་བདེ་ལེགས། ཨོ་ལ་ཐང་གོ་ལ་ཡོད་ར། དེ་ནས་ཁྱོད་བོད་ལྗོངས་འགྲོ་མྱོང་ཡོད། བོད་ལྗོངས། ཡོད་ཡོད། What was you? Do you go to some Tibetan place? ཡོད་ཡོད་ཡོད། ཅི་ཟེར་རེད། ང་ཁྲོམ་ཆེན་མྱོང་། ཅི་ཟེར། འགྲོ་མྱོང་། ཁྲོམ་ཆེན་འགྲོ་མྱོང་། ད་ཅི་ཟེར་རེད། ལྷ་ས་འགྲོ་མྱོང་ཡོད་གི། མིན་མྱོང་། ལྷ་ས་མིན་མྱོང་། དེ་ལྷ་ས་ནང་འགྲོ་དགོས་གི། ཨོ་རེད་ཡ། ལྷ་ས། འགྱུར་འགྱུར་དུ་འགྲོ་རྒྱུ་རེད་ཡ། I wanna go there. How to say? ང་འགྱོ་བསམ་གི་ཡོད། ང་འགྱོ་བསམ་གི་ཡོད། ལྷ་ས་ཧ་ལས་པ་ཟེར་ག་རེད་ན། ལགས་སོ་ལགས་སོ། ཤི་གི་ཡ་ག་རེད། ད་ནི་ང་འགྱོ་ཡོང་གི་ཡོད། ལགས་སོ་ལགས་སོ། རེད་རེད། དེ་རྒན་གྱིས་རྟག་པར་གྱིས་ང་ངེད་གཉིས་དེ་འདྲ་ཅིག་མཐོང་ཡོང་དུས་བོད་ལྭ་རྐྱང་རྐྱང་གྱོན་གི་འདུག་བ། འདི་བོད་ལྭ་དེ་རྟག་པར་གྱོན་འདུག་གི་རེད་བ་ཁོང་གི། རེད་གི། གྱོན་གི་གྱོན་གི་རྒན། དེ་ནི་ཁོང་ཕོ་ཚོད་རིང་བོད་ལྭ་རྐྱང་རྐྱང་གྱོན་འགྲོ་འདུག་དེ་གཙོ་ཆེ་ཨ་མི་ཡོད་ཟེར་གི་ར། ད་དགའ་བསུ་འདྲ་ག་འདྲ་ཡིན་ན་ཅིག་ངོ་སྤྲོད་གནང་རོགས་གྱིས། So why you always wear Tibetan clothes on like this? ཨོ་དེ་རེད་ཡ། ད་དེ་བོད་དུ་བོད་ལྭ་ཅིག་ཤི་གི་ཡ་ཁུ། ང་ཧ་ལས་པ་ཟེར་ག་ན་རེད། ད་ཅི་ཟེར་རེད། ནི་དགའ་མོ་བོད་དེ་རེད། ད་ཅི་ཟེར་རེད། ང་ I'm wearing, how to say? ངའི་བོད་ལྭ་གོན་འདི། ནི་བོད་ལྭ་གོན་འདི་ཡ་ཁུ་རེད་ཡ། ལགས་སོ་ལགས་སོ། ད་དེ་མོ་ཟེར་ཡ། ལགས་སོ། ཧོ་ཡ། དེ་མོ་ཟེར་བ། རེད། དེ་ནས་ཁྱེད་ནམ་རྒྱུན་འདི་ནས་ཚུར་ཡོང་དུས་ཟ་མ་ཟ་དགའ་ཆེ་ཤོས་འདྲ་ག་རེ་ཅིག་མིན་ཅིག་བོད་དང་། Tibetan food like this you can accept? རེད། ང་བོད་ཟ་མ་ཚང་མ་དགའ། ཤི་གི་ཡ་གི། ཅི་ཟེར་རེད། རྩམ་པ་ཧ་ལས་པ་ཟེར་ཞིམ་གི་རེད། ད་མོག་མོག་རེད། ད་ཅི་ཟེར་རེད། ཁག་ཏི་ཞོ་ཅི་ཟེར་རྟ་མ་རེད། རྟ་མ་རེད། ཅི་ཟེར་ཤ་ཤ་ཤ་རེད། ད་ཚང་མ་ཧ་ལས་པ་ཟེར་ཞིམ་གི། ང་ཚང་མ་དགའ། ལགས་སོ་ལགས་སོ། རེད། ཚང་མ་དགའ་གི་རེད་བ། རེད། ཡ་དེ་ནང་ནས་ཆེས་དགའ་ཤོས་འདི་ག་རེ་ཡིན། དེ་ཁ་སང་ངས་ཁོང་ཅིག་དྲིས་ཡིན། དེ་ཁོང་གི་ལན་ཡག་པོ་ཅིག་སྟེར་ཡ་རག་མ་སོང་བ། ཟ་མ་ནང་བོད་པའི་ཟ་མ་ནང་ནས་ཟ་དགའ་ཆེ་ཤོས་དེ་ག་རེ་ཡིན། Favorite song? Food. ང་ཁོ་ང་མོག་མོག་དགའ། མོག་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 ཧ་ལས་པ་ཟེར་ཞིམ། མོག་མོག་ལས་ཤེས་ཀྱི། མོག་མོག་ཤེས། ལས་ཤེས། ཤེས། མོག་མོག་ནི་ཁོ་རེ་ཡ་ཞིམ་ཁ་རེད། ད་མོག་མོག་ཧ་ལས་པ་ཟེར་ཞིམ་ཁ། ང་བོད་ཟ་མ་ཚང་མ་ཞིམ་ཁ་རེད་ཡ། ཨོ། ཤོག་ཁ་ཤོག་ཀྲོང་ཤེས་ཡིན་ན། ཀྲོང་ཤེས་ཡིན་ན་ཚང་མ་ཞིམ་ཁ། ལགས་སོ་ལགས་སོ། ཚང་མ་ཞིམ་ཁ། ཨོ་ཡ། ད་ང་ཚོ་ཐད་གཏོང་ནང་ནས་མི་མང་པོ་ཅིག་ག་རེ་རྒྱག་གི་འདུག་ཟེར་ན། དེ་པ་ཞི་གི་རྐང་རྩེད་སྤོ་ལོ་དེ་རྒྱག་མཁན་ཅིག་མེད་བ། ནེ་མར་ཟེར་ནས། ནེ་མར། རེད་རེད། ཨོ་ལེ། དེ་ཁྱེད་གཉིས་ཕ་ཡུལ་གཅིག་པ་ཨ་རེད་ཟེར། The same hometown, same place? མ་རེད། It's a little bit far from my, is a very far. ཨོ་ཁ་ཁ་ར། ཨོ་རེད་རེད་རེད། ཁ་ཁ། རྒྱལ་ཁབ་གཅིག་པ་རེད་བ། རྒྱལ་ཁབ་གཅིག་པ་རེད། རེད། རྒྱལ་ཁབ་གཅིག་པ། ས་ཕྱོགས་ཁ་ཁ་རེད་བ། ཨོ་རེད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 ། ཨོ། རེད་རེད། རྒྱལ་ཁབ་གཅིག་པ་རེད། ས་ཕྱོགས་ཁ་ཁ་རེད་ཟེར། དེ་ནས་རྒན་ཁོང་གི་འདི་རྐང་རྩེད་སྤོ་ལོ་གི་རིག་གནས་ཡོད་རེད་བ། Like, ད་football education or like that knowledge. དེ་ལ་ལྟ་སྟངས་ག་འདྲ་ཡོད་ཟེར་གི། ད་ནི་མ་མ་མི་ཤེས་ད། How to say this? How to say? ཀྲོང་ཤེས་ཡིན། ཀྲོང་ཤེས་ཡིན་ན་མ་མ་མི་ཤེས་ད། ཅི་ཟེར་ང་རྐང་རྩེད་སྤོ་ལོ་ཧ་ལས་པ་ཟེར་མི་དགའ། ད་ནི་མ་མ་མི་ཤེས། ལགས་སོ་ལགས་སོ། ད་རེད་ཡ། ཨོ་རེད་རེད་རེད་ལ། ཨོ་ཡ། དེ་ནས་དང་པོ་ཁོང་རྣམ་པ་ཚོར་དྲི་བ་ཨ་ད་ཅིག་ད་རེད། དྲི་བ་བཀོད་བསམ་མཁན་ཨེ་ཡོད་ཁོང་ལ། ཡང་ན་དྲི་བ་ཅི་མིན་ན་ཁ་བརྡ་བཟོ་བསམ་མཁན་ཨེ་ཡོད་ཡ། འདི་ན་ཕེབས་དགོས་གི། ཨོ་དེ་རེད། ཁྱེད་ཁ་བརྡ་འཕྲོད་གི་ཨེ་ད་གི། ཁོང་གིས་གོ་ཨེ་ད། གོ་ཁ་བརྡ་གོ། ཁྱེད་གཉིས་ཁ་བརྡ་ཅིག་གཟིགས་དང་། ཨོ་ཡ། ཆི་ཟེར་གོ། ཁོང་འཚམས་འདྲི་ཅིག་ཞུས་དང་དང་པོ། ཨོ་ཡ། བཀྲ་ཤིས་བདེ་ལེགས། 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 ཁྱོད་ཕ་ཡུལ་ག་གི་རེད། ངའི་ཕ་ཡུལ་པ་ཞིག་གི་རེད། པ་ཞིག་གི་རེད། དེ་ཆི་ཟེར་གོ། ཁྱོད་ཕ་ཡུལ་གང་གི། ཁྱོད་ཕ་ཡུལ་གང་གི། ངའི་ཕ་ཡུལ་དཀར་མཛེས་ལི་ཐང་གི་རེད། དཀར་མཛེས་ལི་ཐང་། ལི་ཐང་། ལི་ཐང་བསྟན་འཛིན་ངོ་། བསྟན་འཛིན། བསྟན་འཛིན། དཀར་མཛེས་ཤིག་ལ་བསྟན་འཛིན་མི་ཤེས། ཁྱོད་ས་ཆ་ཡོད་གི། ས་ཆ་ཡོད་གི། ས་ཆ། ས་ཆ་ལི་ཐང་། ལི་ཐང་ཟེར་ན་གོ་ར། བསྟན་འཛིན་ཟེར་ན་བསྟན་འཛིན་ཟེར་ན། བསྟན་འཛིན། བསྟན་འཛིན་ཤེས། བསྟན་འཛིན་ཤེས། བསྟན་འཛིན་ཤེས་ད། ཡ་ཡ་ཕ་ཡུལ་གཅིག་གི་རེད་ཨང་། དེ་རེད་དེ་རེད་དེ་རེད། དེ་ནས་ཁོང་ལ་དྲི་ཡ་ཨེ་ཡོད་ལ། ད་ཁྱོད་བྱ་བ་ཆི་ཟིག་ཡོད། བྱ་བ་ཡོད་ཁྱོད། བྱ་བ་ཡོད། བྱ་བ་དེ་མགོན་པོའི་ཁྲག་རྩ་འདི་ན་ཡོད། མགོན་པོ་ཁྲག་རྩ་ཁང་ལ་དེ་འཁོན་འཛིན་ལ་དེ་རྩ་བ་ཡིན། བོག་སིང་། ཨོ་ལེ། ཨོ་དེ་རེད། ནར་གི་ནར་གི། ངེད་གཉིས་ངོ་མ་ཁོ་ངོ་མ་ངེད་ཀྱི་མགོན་པོའི་ཁྲག་རྩ་ན་ཡོང་དེ་ངེད་གཉིས་ཉག་སུ་ཞིག་གི། ཨོ། What he said? རེད་རེད། དེ་ནས་དྲི་བ་དེ་རེད་དེ་རེད་དེ་རེད། དེ་དྲི་བ་བྱས་མེད་ཁ་ཉིན། ཨོ་ཡ། ཨོ་ཡ། དེ་ནས་ཀི་ཟེར་ནས་ཨ། ཨོ་ཡ་ད་སྐད་ལི། ཡ་དེ་ནས་རྗེས་མ་དྲི་བ་ཨེ་ཡོད་ད་ཁྱེད་རྣམ་པ་ཚོ། དྲི་བ་ཨེ་ཡོད། ཨེ་ཡོད་ཁྱེད་རྣམ་པ་ཚོ། ཡ་མེད་ཟེར་གི། ཡ་ད། ངའི་བྱ་བ་ཡོད་ནི་རེད་ད་ཆི་ཟེར་རེད། I have question how to say? ང་བྱ་བ་ཟིག་ཡོད། ང་ཚོ་མ་འོ་དེ་རེད་ཨ། ད་ཆི་ག not wear Tibetan. བོད་ལྭ་ཆི་ཡང་མ་གོན་ནི། ཨོ་ད་དེ་ངོ་ཚ་གི། ད་དེ་ངོ་མ་རེད། Answer me, how to say? ཁོང་རྣམ་པ་ཚོ་གོ་གི་འདུག་བ། ཐད་གཏོང་ནང་གསན་གཟིགས་གནང་མཁན་ད་4000་ལྷག་ཙམ་འདུག་བ། མི་5000་ཡས་མས་ཅིག་འདུག་ཁོང་ཕྱི་ལོགས་ནས་མི་3000་ཁ་ལྷག་ཅིག་གསན་གཟིགས་གནང་མཁན་ཆ་ཚང་ནང་ལོགས་ཡར་ཅིག་འཛོམས་དང་། ཁོང་ད་ལྟ་སྐད་ཆ་དེ་ག་འདྲ་གསུངས་སོང་ཟེར་ན། ཁོང་གི་བོད་ལྭ་གྱོན་འདུག་བ། འདི་ན་ཡོད་མཁན་བོད་རིགས་སྤུན་ཟླ་མང་པོ་ཅིག་འཛོམས་འདུག་བ། ཁྱེད་རྣམ་པ་ཚོ་བོད་ཨེ་ཡིན་ཟེར་ལབ་སྟེ། ཁོང་རྣམ་པ་ཚོ་བོད་ཡིན་ཟེར་ལབ་སོང་བ། དེ་ཁྱེད་ཚོ་བོད་ལྭ་མི་གྱོན་པ་ཅི་ཡིན་ཟེར། དེ་ཚ་མོ་འདྲ་ལབ་སོང་གི། ཡ་སི་ལན་རྒྱག་སྟེ། དེ་རེད། དེ་ཅི་ལྟར་རྒན། སི་ལན་རྒྱག་སི་ལན་རྒྱག་ཡ་ཁོང་ཡིན། ཁྱོད་ཁྱོད། ཅི་ཡིན་ཅི་པ་པོ་ཅི་ཅུ། ཨ་རེད། ཁ་རི་ཆེ་ཁ་རི་ཆེ། ཁྱོད་ངེས་མ་རེད་འདུག་རྒྱ་ལོ་དེ་ཚོ་ཡང་སྟབས་བདེ་བོ་ཡོད་མ་རེད། ས་རེད་ཡག་རེད། ཨོ་ཡ། ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དེ་སླེབས་ནས་ཡར་ནང་ལོགས་ཅིག་འཛོམས་ཤོག་དང་། ཕྱི་ལོགས་ཡོད་མཁན་ཆ་ཚང་ལོག་དེ་ནང་ལོགས་ལ་ཡར་དམར་པོ་དེ་ཕར་སླེབས་ཅིག་ཡར་ནང་ལོགས་ཅིག་འཛོམས་དང་། ཡ་ཁོང་ཡིན། ཁྱེད་ཡིན་རྒན། དེ་ཁྱེད་ངེས་མ་རེད་འདུག་བ། ཨོ་ལེ་རེ་བ་ཆེན་པོ་ཡོད་རྒན། ད་དེ་ལན་འདེབས་སྲིད་སྟོབས་ཅན་གསལ་བོ་ཟིག་མི་ཤེས་གི་ཡ་ད། གསལ་བོ་ཟིག་ཤེས། ཕལ་ཆེར་ཕལ་ཆེར་འདྲ། སྤྱིར་ན་བོད་ལྭ་གོན་རྒྱུ་ག་ཡི་ཕ་ཡུལ་སོ་ནི་འཁྱག་གི་རེད། དེ་གི་ཡང་འདི་ཟིག་ཐོན་སྟངས་དེ་བོད་ལྭ་དེ་མེ་གནས་སྐབས་གནས་སྐབས་འདི་ཡོང་ནི་མི་རྒྱན་གི་འདི་འདུག་མེད་གི། དེ་གི་བོད་ལྭ་དེ་མེ་མ་བཟང་ནི་གི་དེ་རང་དེ་མེ་མ་གོན་ནི་ཟིག་མི་རྒྱན་གི་ཡིན་ན་ཡོད་དེ་ཕལ་ཆེར་གོན་རྒྱུ་རེད། དེ་མེ་ཟིག་འདི་རེད། ཨོ་ཡ། ཁོང་གི། ཨོ་ལེ། Little hard. So this one also not pick up Tibetan clothes. མ་རེད་ད་ཆི་ཟེར་རེད། ནི་ཆི་ཟེར་ནི། I wear how to say? དེ་མ་རེད། ནི་ཁོ་ཨ། ནི་ཁོ་ནོ་མི་ཆོག་གི། ནི་ཁོ་ནོ་མི་ཆོག་གི། ད་ཁྱོད་ཁོ་ནོ་ཆི་ག་ཆོག་གི་རེད་ཨ། ད་ལན་དེ་རྒྱག་ད་དེ་རེད་ཡ་ད། ད་རྒྱན་གི་གནས་སྐབས་གི་འདི་འདུག་མེད་ནི་གི་ད་གི་གྲ་སྒྲིག་འདྲ་བོ་ཡིས་མ་བཟུང་ནི་དེ་མེད་ཟིག་རེད་ཡ། དེ་སྤྱིར་ན་གོན་རྒྱུ་ཧ་ལས་པ་ཅིག་དགའ་དགའ། སྤྱིར་ན་བོད་ལྭ་དེ་ངོ་མ་ཡག་པ་ཟིག་རེད། ལགས་སོ་ལགས་སོ། ཨོ་ཡག་པ་ཟིག་རེད་ཧ་པ། ཡ་དེ་ནས་གཞན་དག་ཅིག་གི་ལན་རྒྱག་རྒན་ཁོང་ཡིན། ད་ཅིག་ངེས་མ་དུ་དུ་བ་ཡིན་ཨེ་རེད་ཡ། ཡང་ན་ཁྱེད་རྣམ་པ་ཚོ་ལན་རྒྱག་བསམ་མཁན་ཡོད་ན་ད་ཡར་འདི་ན་འདོན་དེ་ཤོག་ངོ་ཚ་དགོས་ཡ་ཅི་ཡོད་མ་རེད་བ། ད་ཁོང་རྣམ་པ་ཚོ་དེ་དུས་ངོ་ཚ་གི་རེད་བ། ཡ་རྒྱབ་ལོགས་དུ་བ་ལ་ཡོད་ཡ། རྒན་ཁོང་ཡིན། ཁོང་བོད་ལྭ་གྱོན་འདུག་བ། ཁོང་བོད་ལྭ་གྱོན་ནི་རེད། ཁྱེད་བོད་ལྭ་གྱོན་དགོས་རྒྱུ་མཚན་ཅི་ཡིན་གི། ད་ང་བོད་རེད་མོ། ཨ་ནི་བོད་ལྭ་གྱོན་དགོས་ཀྱི་རེད་མོ། ཨོ་ལགས་སོ་ལགས་སོ། དེ་རྒན་ཁོང་གིས་ཚང་མ་ལ་དེ་འདྲ་ཅིག་དྲི་བ་ཅིག་བསྐུར་སོང་བ། ཁྱེད་ཚོ་བོད་པ་རེད་ཟེར། བོད་པ་རེད་ཟེར་ལབ་སོང་ཨ། ཨ་ནི་ཁྱེད་ཚོ་བོད་ལྭ་མི་གྱོན་པའི་ད་གནད་འགག་གཙོ་བོ་དེ་ག་ནས་ཐུག་སོང་ཟེར་གི། ཡ་རྒན་ཁོང་། ཡ་ཁོང་རྣམ་པ་ཚོ་གཅིག་ལབ་དང་། ཡ་རྒན་ཁོང་ཨོ་ཡ། ཡ་ཁོང་ཡིན། ཡ་ཡ་ཡ། འདི་ན་མདུན་དུ་ཤོག་འདི་ནས་མར་མདུན་དུ་ཤོག་ས་རེད་རེད་དོ། ས་རི་ང་གི་རེད། ས་རི་ང་པོ་ཡོད། ས་རི་རེད་ཡ། ད་ས་རི་རེད་ད་ཅོ་ཤི་གི་ན། ཨོ་ཡ། ཡ་ཁྱེད་རྣམ་པ་དང་པོ་ཆ་ཚང་ལོ་ཕྱི་ལོགས་ནས་མི་2000་ཁ་ལ་ཅིག་འདུག་ཆ་ཚང་ལོ་དམར་པོ་དེ་ཕར་སླེབས་ནས་ཡ་ནང་ལོགས་ཅིག་འཛུལ་དང་དམར་པོ་དེ་སླེབས་ནས་ཡ། ད་ས་ཆ་དེ་ཐག་གི། ཁོང་གི་དེ་ཟེར། ཁྱེད་ཚོ་བོད་པ་ཨ་རེད་ཟེར་ལབ་སོང་བ་ང་ཚོ་ལ། བོད་པ་རེད་ཟེར་ལབ་དེ་ཨ་ནི་ཁྱེད་ཚོ་བོད་ལྭ་མི་གོན་པ་ཅི་ཡིན་ཟེར། བོད་ལྭ་མི་གོན་ཟེར་གི་རྒྱུ་རྐྱེན་ཟེར་ནོ། ཨོ་ལེ་རྒྱུ་རྐྱེན། ད་མ་གཞི་ཆི་ཟེར་དགོས་རེད་གི་ད། ཕྱིར་གི་ཅིག་འདི་གྲོང་ཁྱེར་ཆེ་ས་ནས་མྱི་བོད་ཅིག་ཕྱིར་གི་བོད་ལྭ་འདྲ་གོན་གི་མེད་གི། དེ་བལྟས་ན་དེ་ཚང་མ་དེ་རྒྱབ་ལ་འདི་རྒྱ་གི་འགྲོ་གོན་རྒྱུ་གི་དེ་བལྟས་ན་དེ་ད་དེ་ཡག་ན་འདྲ་སྐྱེ་ཡ་དེ་དེ་འདྲ་ཟེར་བལྟས་ན་དེ་མ་གོན་ནི་ཚུགས་པ་འདྲ་རེད་བསམ་གི། ལགས་སོ་ལགས་སོ། ཚུར་མཚམས་འགྲོ་སོང་ར་གི། ཨོ་ལགས་སོ་བཀའ་དྲིན་ཆེ། ཡ་དེ་ནི་ཁོང་རྣམ་པ་གཙོ་བོ་ཡོད་སོང་བསམ་གི། དེ་ལ་ལན་ཚད་ལྡན་ཅིག་འདའ་དགོས་དེ་སྤྱིར་བཏང་ང་ཚོ་དེ། ག་རེ་ཟེར་གི། ཁྱོད་ང་ཆེ་བ་རེད། ང་དྲི་བ་ཟིག་ཡོད་ཟེར། ང་དྲི་བ་ཟིག་ཡོད། ང་ཆེ་བ་ཟིག་ཡོད། ཨོ་ལགས་སོ། ཁྱོད་ཉིན་གཅིག་གི་རྒྱལ་པོ་ཡིན་ན། ཁྱོད་ཉིན་གཅིག་གི་རྒྱལ་པོ་ཡིན་ན། ཁྱོད་བོད་ལྭ་ཡིན་ཟིག་ཆི་ཟིག་གི་བཀོད་པ་བཀོད་སྒྲིག་ཡིན་གི། ཁྱོད་བོད་ལྭ་ཆི་གི་ཟིག་གི་བཀོད་པ་ཡོད་ནི་རེད། ད་ཡིན་ཟིག་བཀོད་སྒྲིག་ཆི་ཟིག་གི། བཀོད་སྒྲིག་ཆི་ཟིག་གི། ཆི་ཟེར་ར་དེ། ཁྱོད་རྒྱལ་པོ་ཉིན་གཅིག་ཡིན་ཟིག་ཁྱོད་བོད་གི་རྒྱལ་པོ་ཡིན་ཐུབ་ན་ཡིན་ཟིག་ཁྱོད་ཡིན་ཟིག་ཆི་ཟིག་གི་བྱ་བཀོད་སྒྲིག་ཡིན་གི་ཟིག་ཐོང་ཐོང་མོ། ད་རྒྱལ་ཨ་ཁུ། རིག་གནས་ཤེས་པ་ལ་ཐང་ཁྱོད་ཆི་ཟིག་འདི་ག་ཁ་ཆེན་པོར་འཛིན་གི་རེད། ཁོང་དེ་ཟེར་གི་རེད། ཁྱེད་ཉིན་གཅིག་བོད་པའི་གི་རྒྱལ་པོ་ཡིན་ན། ཨོ་ཡ། ཨོ་ཡ། ཁྱེད་ཉིན་གཅིག་བོད་པའི་གི་རྒྱལ་པོ་ཡིན་ན་ཁྱོད་གི་དེ་བཀོད་སྒྲིག་ག་འདྲ་བྱེད་ས་རེད་ཟེར། ཆི་ཟེར་གི་ད་དེ་ལས་ཚུ་ཚབས་ཆེན་འགྲོ་དགོས་འདུག་ཡ། དེ་དྲི་བ་བརྗེ་དགོས་ས་རེད། ཀུན་དགའ་བཀྲ་ཤིས་ཀྱི་དྲི་བ་ཚབས་ཆེན་པོ་འདྲ་ད། ཨོ་ཡ། དེ་ནས། ད་གི་ད་གི། ཨ་ལ། དེ་གི། ལོ་ག་ཚོད་རེད། ལོ་ག་ཚོད། ག་རེ་ཟེར། ལོ་ག་ཚོད་ཟེར་ཡ། དེ་ནས་རྒན་ཁོང་རྣམ་པ་ལ་དྲི་བ་ཨ་ད། ཁྱེད་ཁོང་རྣམ་པ་ཚོས་འདི་བོད་ལྭ་ཅིག་ད་བྱུང་ཐུབ་གི་མ་རེད། དེ་ཁྱེད་བལྟས་ན་ག་རེ་ཡིན་ན་ནི། ང་ཆེ་བ་ཡོད་ད་ཆི་ཟེར། ཁྱོད་ཟ་མ་ལེན་ཤེས། ཟ་མ་ལེན་མི་ཤེས་ཟེར། གླུ་ལེན་ནི་ཤེས། གླུ་ལེན་ཤེས་ཟེར། གླུ་ཕྱིར་གི་གླུ་བསྔགས་བརྗོད་ག་ད་དེ་ལེན་མི་ཤེས། གླུ་ལེན་མི་ཤེས། བྲོ་འཁྲབ་ཡི་གི། པ་རི། གླུ་ལེན་མི་ཤེས། ཟ་མ་ལེན་མི་ཤེས། ད། Ride horse, how to say? རྟ་གང་ཤེས། རྟ། ཤེས་ཤེས། རྟ་གང་ཤེས། རྟ་ནར་གི་ནར་གི་ཡ། རྟ་བཟང་ཤེས་ཟེར་གི། ཨོ་ཡ། དེ་ནས་རྒན་ཁོང་ངས་དྲི་བ་ཅིག་འདྲི་རེད། ད་ལྟ་ཁྱེད་ད་ལྟ་དེ་ལན་དྲི་བ་དེ་དཔེ་ཡག་པོ་རེད་འདུག་དངོས་གནས་ཁོང་རྣམ་པ་ཚོ་དྲི་བ་དེ་དངོས་གནས་ཚད་ལྡན་ཚུལ་མཐུན་བཏབ་མ་སོང་བ། ཨོ་ཡ། དྲང་མོ་ལབ་དུས་ཨ་རྒན། ཨོ་ཡ། དེ་ཟེར་གི་རེད་བ། བོད་ལྭ་དེ་གྱོན་དུས་སྟབས་བདེ་བོ་མི་འདུག་ཟེར་ཨ་འདྲ་དེ་འདྲ་ལབ་སོང་བ། རྒན་ཁྱེད་བལྟས་ན་ད་གཙོ་ཆེ་བ་དེ་བོད་ལྭ་མི་གྱོན་རྒྱུ་རྐྱེན་ག་རེ་ཡིན་ན། དེ་ཚང་མ་ང་ཚོ་ཚང་མ་གྱོན་ཐུབ་གི་མི་འདུག་བ། མི་རེ་རེ་གཉིས་རེ་མ་གཏོགས་གྱོན་ཐུབ་གི་མི་འདུག་དེ་རྒྱུ་རྐྱེན་ག་རེ་ཡིན་ན། You say that, like, you also see this question, like, Tibetan, all of not wear Tibetan clothes. ཨོ་ལེ། So you think the reason is why? ད། My thinking, how do you say my Tibetan? ངས་བསམ་ན་ད་ཅི་ཟེར་རེད། They maybe little feel shy to wear Tibetan clothes. རང་གི་བོད་ལྭ་གོན་རྒྱུ་ངོ་ཚ་བོ་ག་རེད། ད་ཅི་ཟེར་རེད། ཁྱོད་བོད་རེད། ཁྱོད། You must wear your clothes. ཁྱོད་བོད་ཡིན་དུས་ཁྱོད་བོད་ལྭ་ཡིན་ན་མིན་ན་གོན་དགོས། Because this is your culture, your dress. ཁྱོད་ཡིན་ཟིག་གི་རིགས་རྒྱུད་ཀྱི་ནང་ལྭ་རེད་ཟེར་གོ། ད་རེད་ཡ། ད་ཧ་ལས་པ་ཟིག་ཡག་གི་རེད་ཡ། ད་ཤེས་ཤེས་གི་ཡག་གི་ཡག་གི་ད་ཡག་གི་རེད། It's very comfortable. How do you say? དེ་ཁ་འདི་སྟབས་བདེ། ད་སྟབས་བདེ་གི་རེད། ཡག་གི་ད་ཡག་གི་རེད། སྟབས་བདེ་གི་རེད། ད་ངས་ཕྱིར་གི་ནི། I'm like foreigner, I'm wearing. ང་ཕྱི་རྒྱལ་གྱི་ནི་གོན་གི་ཡོད། ང་ཕྱི་རྒྱལ་ནི་གོན་གི་ཡོད། ད་ཁྱོད་བོད་དེ་ཁྱོད་ཅི་ག་གོན་དུ་མེད་ཡ། རེད། ཧུ་རེ་ཆི། ད་ཅི་ཧུ་རེ་ཆི་ཡ་འོ་པ་ཚོ་རེད་ཡ། ད་དེ་མ་ཟེར་ཡ་ད་རེད། ད་ཡག་གི་རེད། ད་ཅི་ཟེར། Like, you know, you must wear your dress, your cultural dress. ཁྱེད་ཀྱི་ནང་ལ་ཡིན་ད་མིན་ན་ཁྱེད་ཀྱི་གོན་དགོས། ཁྱེད་ཀྱི་ནང་ཀུ་ཟི་ཟེར་གོ། ད་འདི་རང་གི་ཀུ་ཟི་ཡིན་ཟིག་ཡིན་ད་མིན་ད་རང་གི་གོན་དགོས། ཨིན་ཀུ་ཟི་རིན་ད་མིན་ད་གོན་དགོས། ཨོ་ད། དེ་ཁོང་གང་ལྟར་ཚབ་བསྡུས་ཀྱི་ཚང་མ་ད་གོ་དེ་ཡོད་རེད་བ། གོ་སོང་། ཨོ། རང་གི་མི་རིགས་ཀྱི་གྱོན་ཆས་དེ་ཡིན་གཅིག་མིན་གཅིག་རང་གི་གྱོན་དགོས་ཀྱི་རེད་ཟེར་ཡ་འདྲ་དེ་འདྲ་དེ་འདྲའི་སྐུལ་མ་འདྲ་སླེབས་ཀྱི་འདུག་བ། དེ་དངོས་གནས་དྲང་གནས་ཡང་ཁོང་ལ་སློབ་སྦྱོང་བྱེད་དགོས་ཡ་ཅིག་རེད་ཤག་དེ་ནས་རྒན་ལགས་ཀྱིས་འདི། དབྱིན་ཇི་གི་གླུ་གཅིག་བླངས་ན་འགྲིག་གི་རེད་ཟེར། གླུ་ཐུང་ཐུང་གཅིག་དབྱིན་ཇི་གླུ་ལེན་མི་ཤེས། འོ་མ་སྦྱང་གི་མི་ཤེས། འོ་ད་ཤེས་ན་རེད། ད་ནི་ལ་རེད། འོ་ད་འོ་མ་སྦྱང་གི་མི་ཤེས། ད་རེད། འོ་གང་ཟེར་མེད། དབྱིན་ཇི་གླུ་ལེན་མི་ཤེས། འདི་པ་ཡ་གླུ་ལེན་མི་ཤེས། ལགས་སོ་ལགས། ཨོ་བོད་གླུ་ལེན་ཤེས་ན་རེད། ད་བོད་གླུ་ལེན་ད་ནི་ཀི་ཅི་ཀི་ཅི་ཤེས་ན་རེད། ཨོ་ད་དེ་ཡག་པོ་རེད། ཡ་དེ་ནས་བོད་གླུ་ད་དུང་གཅིག་ལེན་རོགས་གྱིས་ལ། ཁོང་རྣམ་པ་བོད་གླུ་ལེན། གླུ་ལེན་རོགས་གྱིས་ཟེར་གི་འདུག་གི། ཨོ་ཡ་བོད་གླུ་ལེན་ད། ཀུ་ཀུ་ཀུ། Because my mobile is there, so བོད་གླུ་ལེན་ད། You can give me my mobile phone. That's ཆོ་ལེན་ད་མི་འདུག་ཟེར། Mobile give me, maybe I can try to. You do this, maybe that will go. ཁ་པར་ནང་ལོགས་ཅིག་བལྟ་དགོས་ཟེར། གང་ལས་ཙི་གོ་དགོས་ཡོད་ས་རེད། ཡ་ཁྱེད་རྣམ་པ་ཚོས་ཕྱི་ལོགས་ལ་ཡོད་མཁན་ཆ་ཚང་དེ་དམར་པོ་དེ་སླེབས་ནས་ཡང་ནང་ལོགས་ཅིག་འཛུལ་དང་། ཕྱི་ལོགས་ནས་མི་2000་ཁ་ལག་ཅིག་གི་སེམས་སེམས་ནང་བཞག་ཆ་ཚང་དེ་འདི་དམར་པོ་དེ་སླེབས་ནས་ཡང་ནང་ལོགས་ཅིག་འཛུལ་རོགས་གྱིས། ཨོ་ཡ་ང་ནི་ལ་ཟིན་ལ་ཡ། ཨོ་ལགས་སོ། ཡ་ཕན་ད་རྣམ་པ། དགའ་བསུ་ཅིག་གནང་དང་དེ། ཡ། ཨོ་བཀའ་དྲིན་ཆེ། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། མཚོ་མོ་དར་དཀར་འཇམ་དེ་ཁུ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 ། དགའ་བ་ཁ་མཆུ་མེད་པའི་ཁུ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 ། དགའ་བའི་ལས་དབང་བསམ་ན་སེམས་པ་སྐྱིད་ཞིག་མི་འདུག་ཁུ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 ། དགའ་བའི་ལས་དབང་བསམ་ན་སེམས་པ་སྐྱིད་ཞིག་མི་འདུག་ཁུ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 ། ནག་གི་འདབ་མ་གསར་དེ་ཁུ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 ། སྐབས་ཤིག་ཟླ་བ་མ་པའི་ཁུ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 ། སྐབས་ཤིག་ལས་དབང་བསམ་ན་སེམས་པ་སྐྱིད་ཞིག་མི་འདུག་ཁུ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 ། སྐབས་ཤིག་ལས་དབང་བསམ་ན་སེམས་པ་སྐྱིད་ཞིག་མི་འདུག་ཁུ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 ། བཀྲ་ཤིས་བདེ་ལེགས། ད་ལྟ་གླུ་དེ་ནང་དོན་བཤད་ཐུབ་ས་ད་གི། རྒྱུ་མཚན། ད་ལྟ་གླུ་དེ་ནང་དོན་ཁོང་བཤད་ཐུབ་མ་རེད་བ། ཁོང་གོ་ཤེས་མ་རེད། ཨོ་ད་དེ་ཁག་ཡོད་མ་རེད། དེ་ཡང་སྐབས་ལས་ཁག་པོ་རེད་བ། ཨོ་ལེ། དེ་ནས་ཁྱེད་རྣམ་པ་ཚོ་དྲི་བ་དྲི་བསམ་མཁན་ཨེ་ཡོད་ད། ལགས་སོ་ལགས། ཡ་ཁོང་ན་ཨེ་ཡོད། རེས་སྤོབས་པ་ཅན་འདྲ་ཨེ་ཡོད། ཨེ་ཡོད་ཁྱེད་རྣམ་པ་ཚོ། ཨ་གི། མེད་བ། རྒྱབ་ལོགས་ད་ཨེ་ད། ཡ་ཁྱེད་རྣམ་པ་ཚོ་ཨེ་ཡོད། མེད་རེད་བ། རྒན་ཁོང་ཨེ་ཡོད། མེད་ཨེ། ལགས་སོ་ལགས་སོ། ཨོ་ཡ། ཨ་ལ། ཡ་ཐད་གཏོང་ནང་གསན་གཟིགས་གནང་མཁན་ཚོས་འདི་ན་ཡི་གེ་ཅིག་རྒྱབ་དང་། ཁོང་ལ་དེ་དམིགས་བསལ་གྱི་དྲི་བ་འདྲ་ཡོད་ན་ཡི་གེ་ཅིག་རྒྱབ་ཤོག་དང་། ངས་ཁོང་ལ་ཅིག་འདྲི་ཡོང་རེད། 问一下呢，喜欢哪位？ ཡ་ཁྱེད་བོད་ཀྱི་གླུ་བ་ཡོད་རེད་བ། དེ་ནང་ལོགས་ནས་དགའ་ཤོས་ཆེ་ཡ་དེ་ག་རེད། ཆི་ཟིག་ཆི་ཟིག་དགའ་ལྡན་ཆེ་བ། བོད་ཀྱི་གླུ་བ་ཡོད་རེད་བ། Oh, which singer you so like? གླུ་བ་ཟེར་གི། ཨོ་གླུ་བ། ང་དགེ་རྒན་ཤེར་ཏན། གླུ་ལེན་ཤེས་གི་ཡོད་གི། དགེ་རྒན་འདི་པའི་གླུ་ལེན་ཧ་ལས་པ་ཞིག་ལགས་སོ་ལགས་སོ། རེད་ཡ། ཧ་ལས་པ་ཞིག་ང་ཤེར་ཏན་འདི་པའི་ནི་ཨར་ག་ལགས་སོ་ལགས་སོ། རེད། དེ་ནས་རྒན་ཁྱེད་བྲོ་འཆམ་ཤེས། བཀའ་དྲིན་ཆེ། མོ་མ་གཏོང་གི། ཁོང་གི་བྲོ་འཆམ་མི་ཤེས་ད། དེ་རིང་ནི་ཁི་རི་ཡོད་ད། But all of it laughing to me. How to say? གོམ་ཆག་གི། གོམ་ཆག་གི་ད་རེད། རྔམ་ཆག་གི། རྔམ་ཆག་གི། ཨོ་ཡ། ད་ནི་མི་ཤེས་ད། ང་མི་ཤེས་ད་རེད། ད་ཁི་རི་ཡི་གི་ཡོད། ཁི་རི་ཡི་གི་ཡོད། ལགས་སོ་ལགས་སོ། ཨོ་ཡ། དེ་ནས་ཁྱོད་བོད་ཀྱི་རིག་གནས་མང་པོ་ཡོད་རེད་བ། དེ་ནང་ལོགས་ནས་དགའ་ཤོས་ཆེ་ཡ་ཅི། ད། བོད་ཀྱི་རིག་གནས་ནང་ནས་དགའ་ཤོས་ཆེ་ཡ་ག་རེ་ཡིན། You so like དགའ་ཤོས་ཆེ་ཡ་དེ། ཨོ་ལེ། Which ཨོ་ང་ཅི་ཟེར་རེད། One thing is like convince me the first thing. ཁོ་བཤད་ཀྱི་ད་ཁོང་ད་འདི་གི་དྲི་བ་ཁོ་རོ། ད་འདི་གི་གནད་དོན་གི་གནད་དོན་ བོད་གླུ་ལེན་སེམས་ཧ་ལས་པ་ཟེར་གི། བོད་པ། བོད་པ་བོད་པ་སེམས་ཧ་ལས་པ་ཟེར་གི་རེད། I really like this thing. ཁོ་འདི་ངོ་རྒན་དེ། ད་འདི་གི་ཁོ་རྒན་དེ་སྐབས་དེ་ང་ཉ་དོན་གྱི་མང་ཟིག་འོན་ན་རེད་ཡ། ད་བོད་གི་རོགས་ཡིན་ན་རེད། ད་འདི་གི་ཁོ་སེམས་བཟང་ནོ་བྱ་མང་ཐུང་རེད། ཨོ་ཡ། You beggars, that one you can say. ཨོ་རེད། ད་ཅི་ཟེར་རེད། དེ་གོ་ཤིན་ཆ་དེ་རེད། ད་དེ་ཇམ་པོ་དེ་ཧའོ་ཊུ་སེ། འདི་འདི་ཙབ། མ་མ་བེ་གར་ཧའོ་ཊུ་སེ། ཀ་ཀྲུ་ཀ་ཀྲུ་ཀུར་མོ། ཀ་ཀྲུ་ཀ་ཀྲུ་ཀུར་མོ་ཟ་ག་མ་མ་ཡོད་ན་རེད། དེ་ཙབ་མ་མ་ཡོད་ན་རེད། Another place, how to say? གཞན་པ་ཚོ་མེད། གཞན་པ་ཚོ་མེད་གི། ད་ཅི་ག་དེ་དེ་ན་ཡོད་ན་རེད། ད་ཅི་ཟེར་རེད། ཚོ་མ་མ་མ་བོད་ཡོད་ན་རེད། མ་བོད་དེ་སེམས་ཧ་ལས་པ་ཟེར་གི། ད་ཅི་ཟེར་རེད། ཀུར་མོ། They will must སྒོར་མོ་བཞིན་ཁེར་ཡ། Oh, that beggar also know this place people is all up is hard to secure. སྒོར་མོ་གཅིག་གི་ར་ཡིན་ཟིག་འདི་སམ་གི་སྒོར་མོ་བཞིན་ནོ་ཞིག་ཨོ་ལགས་སོ་ལགས་སོ། ད་ཅི་ཟེར་རེད། ད་དེ་ཅང་པོ་is a very is a clear example. དེ་ཡིན་ཟིག་དཔེ་ཡེ་ཧ་ཟེར་རེད། རིག་འདུག་ས་ན་ཡོད་ཀྱི་དཔེ་ཟེར་རེད། ལགས་སོ་ལགས་སོ། ད་སེམས་ཡག་གི་རེད་ད། ཨོ་ཡ། དེ་ནས་རྒན་ཁོང་ལ་ཐད་གཏོང་ནང་ལོགས་ནས་མི་གཅིག་གི་དྲི་བ་ཅིག་ཡོད་ཟེར། ག་འདྲས་དྲིས་འདུག་ཟེར་ན། སོ་སོ་མི་རིགས་ཀྱི་གྱོན་ལག་དེ་སོ་སོས་གྱོན་དགོས་ཡིན། དེ་རྒན་གཅིག་དེ་མི་གྱོན་པ་ཅི་ཡིན་ཟེར་ཅིག་དེ་ཁོང་དེ་དཔའ་ཤོད་ནས་རེད་བ། ཁོང་གི་བོད་ལྭ་གྱོན་འདུག་བ། དེ་ནས་སོ་སོ་གི་མི་རིགས་སོ་སོའི་གྱོན་ཆས་གྱོན་གི་འདུག་བ། དེ་ནས་ཁོང་གི་དེ་དཔའ་ཤོད་ཀྱི་གྱོན་ཆས་མི་ཡོང་མི་གྱོན་ཡ་ཅི་ཡིན་ཟེར་ཅིག་གི་དྲི་གི་འདུག You're Pashi person. Oh, yeah. It means you is, your answer will country clothes not to wear, so you country person, what you are thinking about you? ད་ན་མ་ན་རེ་ཡ། ད་ཅི་ཟེར་རེད་ནས་མ་མ་བོད་ལ་མེད་ཡ། ད་ནི་ཤིབ་ནི་ཤེར་གི་ནི་ཕ་ཡར་ dress, how to say? ཀུ་ཟི། ནི་ཕ་ཡར་ཀུ་ཟི་མ་རེད། ད་ཏི་ཙམ་པོ་རེད་ཡ། ཏུ་ཅོ་ཅི་ག་མ་རེད། How to say? ད་རིང་འདྲ་རེད། The same thing is it? རིག་གནས་བདག་སྐྱོང་ཡོད་མ་ང་ཆ་ར་རང་གི་རིག་གནས་བདག་སྐྱོང་ཡོད་གི་མེད་གི། ད་ནི་ཧ་ལི་བ་ཟེར་ག་ཅི་ཟེར་རེད། ང་ཧ་ལི་བ་ཟེར་ག་ཧ་ལི་བ་ཟེར་ཡ་གི་རེད། ད་ཏི་ཙམ་པོ་རེད། ནི་ག་མོ་བོད་རེད། ད་ཏི་མ་ཟེར་ཡ། ཨོ་ད་གང་ལྟར་བོད་པ་རེད་བ། ཡ་དེ་ནས་རྒན་ཁོང་ལ་འདི་ད་དུང་དྲི་བ་ཅིག་དྲིས་ཟེར་གི། ཁྱེད་ད་ལྟའི་དྲི་བ་ཁ་ཤས་ཀྱི་སྟབས་བདེ་བོ་འདྲ་མི་གདའ་འོ། ཁོང་རྣམ་པ་ཚོས་དྲི་བ་འདྲ་མི་འདྲ་མི་སྣ་མང་པོ་ཅིག་རྒྱག་ཡོད་ད། ཨོ་ཡ་ཡ། གང་ལ་གོ། ཁྱོད་ག་ཡ། རྒན་ཁྱེད་འདི་འདོན་པ་འདོན་ཤེས་ཟེར། ཤི། ཅེ་ཐུང་ད་གི། I pick up this one? This one, right? ནི་ཤི་ནི་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཨོཾ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ཨོ་ད་བླ་མ་ལ་སྐྱབས་སུ་མཆི་ཤི་ནི་རེད། དེ་ནི་གཅིག་ཐུང་ད་བླ་མ། སྐྱབས་འགྲོ་གཅིག་ཐུང་ད། སྐྱབས་འགྲོ། སྐྱབས་འགྲོ་ཡི་ཕོ་ནང་ཚུད། བླ་མ་ལ་སྐྱབས་སུ། ཨོ་ཡ། བླ་མ་ལ་སྐྱབས་སུ་མཆི། སངས་རྒྱས་ལ་སྐྱབས་སུ་མཆི། ཆོས་ལ་སྐྱབས་སུ་མཆི། དགེ་འདུན་ལ་སྐྱབས་སུ་མཆི། བླ་མ་ཡི་དམ་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ལ་སྐྱབས་སུ་མཆི། ཨོ། རྒན་ཁོང་ལོ་ག་ཚོད་རེད་ལ། How old are you? དགུང་ལོ། How to say you, I ask like, how do you guess how to say? ཆུབ་ཏི་ན་ནི་ལོ་ཆ་རེད། ངས་བལྟས་ན་ཕལ་ཆེར་ལོ་20་ཡིན་ས་ད། ཧ། ཆེ་ཆེ། ངས་བལྟས་ན་རྩེད་མོ་ལབ་མཁན་ཁོང་ཕལ་ཆེར་30་ཁ་ལ་ཅིག་ཡིན་ས་རེད་ལ། Why you say my belly, you can say. ད་ཁྱོད་ངའི་ཕོ་ཆེ་ལྟ་ནས་ཟེར་ཧོ། ཕོ་ཆེ་འདི་འདི་ཟེར་ལ། ཕོ་མ་མ་ཡིན་ལ་ད་ལོ། ཕོ་ལྟ་གི་ཟེར། ད་ཁྱོད་ཕོ་ལྟ་གི་འདི་ཆེ་རེད་ཟེར། མ་རེད། ཕོ་ཆེ་ནི་ལོ་ཆེ་དེ་ཆེ་བ་ཡོད་མ་རེད་ལེ། རྒན་ཁོང་ཕར་ལྟ་ཡོང་དུས་ནས་ཅིག་ཕལ་ཆེར་ལོ་30་ཁ་ལ་ཅིག་ཡིན་ས་རེད། 30 something. རེད་རེད། 30་ད་རེད། 30་ཆེ་རེད། ཁུར་གི་ཤི་རེད། རེད་རེད་རེད་རེད། ལོ་ད་ཡིན། ད་ལོ་32། 32། རེད། ཡ་ད་ལོ་ཆུང་ཆུང་སྐྲ། 32་སྐྲ་སེར་ད་རེད་གི། How you can? Why you wear white? བོད་ལོ། White. ཨོ་ད་མི་བཤད་དོ། རེད་རེད། ད་མི་བཤད་དོ། དེ་ཁ་ཁ་རེད་བ། ལོ་ཚོད་དང་སི་ཇ་དང་ང་ཚོ་ཀྲུང་གོ། མ་རེད། ད་འདི་གི་ཅི་འདི་གི་ཁུར་གི་ཕ་ཡུལ་གི་ཕ་མ་དྲན་གི་ར། ཨོ་ལེ། ཉིན་ཚིག་གི་ཚིག་གི་ད་འདི་གི་ཅི་ཟེར་གོ་ནོ། ཁོར་ཡུག་ཟེར་གོ་ན་ར། ད་ཆ་འདི་གི་ཆུ་ད་འདི་གི་སེམས་འཕྲོ་མི་འཕྲོ་ཡ་ཁ། སེམས་འདི་གི་ད་འདི་གི་འཚོ་བ་ཟེར་རོལ་གོ་ན་ར། རང་འདི་གི་སོ་སོ་སེམས་ནས་ཡོད་གི་ར། གཙོ་བོ་ནི་གི་གཙོ་བོ་ཕལ་ཆེར་ངས་ལྟ་རྒྱུ་འདྲ་ཟེར་ན་ཆུ་འཕྲོ་མི་འཕྲོ་གི་གནད་དོན་རེད། ད་ཁུར་གི་ར་རྒྱང་གི་འདི་གི་ཕ་མ་ར་དྲན་གི་ཕ་ཡུལ་ར་དྲན་གི་ཟེར་གི་ད་འདི་གི་ད་ངས་ཆེ་གི་ད་འདི་གི་འདི་ན་བསྡད་དོན་འདྲ་མིན་ཡིན་རྒྱུ་ར། ཁུར་གི་ཕ་མ་བུ་རྒྱུད་ཁུར་ཙམ་ཡོད་ནི་མ་རེད། ཁུར་གི་ཁུར་ཙམ་ཡོད་ནི་མ་རེད། ད་གི་ཕ་མ་ཞིག་གི་དྲན་གི་ཟེར་གི་ཡ། ཨོ་ཁོང་ཕ་མ་ཡོད་མ་རེད་ལ། ཕ་མ་ཡོད་ནི་རེད། བུ་ད་མྱོང་སོང་ནི་མ་རེད། མྱོང་སོང་གི་ཁུར་གི་ཁུར། ད་ཕ་མ་འདི་གི་བུ་རྒྱུད་ཁུར་ཟེར་ན་ཞིག་ཨོ། ད་ཁུར་གི་དེ་མོ་བུ་ཡོད་ནི་མ་རེད། ལགས་སོ་ལགས་སོ། ད་གོ་ནོ། And one thing, yeah, I can say, like, one thing is, you know. ཁ་པར་རྒྱག་ཡོང་འདུག་བས། ཡོང་འདུག་ཁ་པར་རྒྱག་ཆོག་གི་མ་རེད་པ། ཆོག་ཆོག་གི་ཆོག་གི། The one thing you say, I'm really happy for one thing to Tibetan dancing here. It's very good because it's like all Tibetan to unite one place, united, like, you know, together. It's a really very good step, and I really appreciate that thing, and that's why I'm coming here and to joining this Tibetan dancing, you can say. ཟེར་ད་འདི་གི་ ད་དུ་ཟེར་ཡ། ཁྱེད་ཅག་ཡང་ཟིག་བོད་པ་ཚོས་ཟིག་ཞ་7་ཧ་ཟིག་ཁ་དེ་བྲོ་འཆམ་རྒྱུ་རེད་ཟེར། དེ་འདྲ་ཟེར་ན་ཟིག་ཕྱི་གི་བོད་པ་ཚང་མ་ཡང་ཁྱེད་རང་འདི་ཙམ་གི་ད་ཟིག་བྲོ་ད་ཟིག་གླུ་དབྱངས་ད་ཟིག་རང་གི་རིག་གནས་ཟིག་ད་ཆི་ཟེར་གོ་འགྲོ་བེད་སྤྱོད་འདྲ་ཡེད་ཐུབ་ཁ་གི་དེ་ཞིག་ཡེད་གི་ཟེར། ཨོ་ལགས་སོ་ལགས་སོ། ཨོ་ཡ། དེ་ནི་ཁོང་རྟག་པར་ད་འདི་ན་སྡོད་ཡོད་གི་རེད་བ། ཕ་ཡུལ་ལོག་གི་མ་རེད་བ་ཁོང་། ཡ། ཕ་ཡུལ་ར་འགྱོ་ཐུབ་གོ་ནི་མ་རེད་ཡ། འགྱོ་ཐུབ་གི་མ་རེད། དེ་ཟིག་གཙོ་བོ་ཟིག་ངའི་ཡིག་ཆ་ད་ཟིག་གཞི་ལུས་ཡིག་ཆ་ལ་སོགས་ཟིག་ངའི་ལུས་མེད། ད་ངེད་གི་ཕ་མའི་རེ་བཞག་ལྟར་ཡིན་ན། བུ་མོ་ཡིན་ཟིག་གི་ཕྱི་རྒྱལ་ར་ཁྱེད་ཚང་ན་ར། ཕྱི་གི་ཟིག་གི་ཉེན་ཁ་ཆེ་རྒྱུ་རེད། སེམས་ནད་ཡག་གི་ཟིག་གི་ཁུར་གི་རེ་བཞག་འོང་རེད། དེ་ང་ཕྱི་རྒྱལ་ར་མ་སོང་དེ་ཁུ་ར་ཟིག་གི་བུ་རྒྱུད་ད་ཟིག་གི་བཟའ་ཚང་དུ་ན་འོ་དེ་འགྱོ་མི་ཐུབ་གི་ཟིག་དེ་གི་གྲོང་གོ་ནབ་ད་འོང་རེད། ཨོ་ལགས་སོ་ལགས་སོ། ཨོ་ཡ། ཡ། དེ་ནས་རྒན་ཁོང་དྲི་བ་མི་གཞན་དག་དྲི་བ་ཨེ་ཡོད། ཨ་ཡ་ཆེ་བ་ཡོད། ཁོང་དྲི་བ་ཡོད། དེ་ན་བོད་མི་རིགས་འདི་མི་རིགས་གཞན་དང་མི་འདྲ་ས་གི་ཁྱད་པར་བཟང་ཕྱོགས་སུ་དང་ངན་ཕྱོགས་སུ་བཤད་ན་ཆོག་ཨོ་ཆོག་རེད་དེ་ཆོག་རེད། ཨོ་ཡ་རྒན། གོ་གི་འདུག་ཁོང་གི་དེ་དྲི་བ་ཅིག་བཏང་ཤག་ཁོང་ལ། དེ་བོད་མི་རིགས་ཟེར་ཡ་གི་མི་རིགས་འདི་གཞན་དག་མི་རིགས་ཀྱི་ཁྱད་ཆོས་ད་ག་རེ་རེད། གཞན་དག་མི་རིགས་ཡོད་རེད་བ། དེ་གཉིས་བར་ཁྱད་ཆོས་གཙོ་བོ་ཅིག་བོད་མི་རིགས་ག་རེ་འདུག་ཟེར། ཨོ་མི་འདྲ་ས་ག་རེ་འདུག་ཟེར། ཨོ། བཟང་ཕྱོགས་གཅིག་དང་ངན་ཕྱོགས་གཉིས་ཤོད་དགོས་ཟེར། ཁོང་གིས། Bad things and good things. Good thing. བཟང་དེ་རེད། I will repeat again because Tibet, ཡང་ཡང་ཟེར་ཟེར་ན། Tibetan, all our people heart is very good. Tibetan, Tibetan, best Tibetan ཟེར། ད་ཅི་ཟེར་རེད། བོད་དུ་ཚང་མ་སེམས་ཧ་ལས་པ་ཟེར་གི་རེད། ད་དེ་མོ་ཟེར་རེད་ད། ཚང་མ་ཧ་ལས་པ་ཟེར་བཟང་གི་རེད། ད་bad ན because you know a lot of Tibetan here, but they not wear Tibetan clothes. So this is thing mean like you are not promoting, you are not like You better Tibetan ཟེར། ཅི་ཟེར། ཡ། གོ་ལ། གོ་ལ། ཡ་འདི་མི་བོད་ཙི་མང་གི་གོ་ལ་གོན་མེད་གི་དེ་མི་བཟང་གི། ཨོ་དེ་མི་ཙི་མང་གི་ད་གོ་ལ་མེད་གི་ད་མི་བཟང་གི། ཨོ་ཁོང་གི་སེམས་དེ་ཡག་པོ་རེད་ཟེར། དེ་ནས་བོད་ལྭ་མི་གྱོན་ཡ་དེ་བཙོག་པོ་རེད་ཟེར་ཡ་ལབ་སོང་བ་དེ། Yeah, averagely is good. Averagely, how do you say? Averagely, all Tibetan is good. རྒྱུན་ལྡན་གྱི་བོད་པ་ཚང་མའི་སེམས་བཟང་གི་ཟེར། སེམས་བཟང་གི་རེད་ད་རེད། ཨོ་ད་དེ་མི་ཟེར་ཡོད་ད་རེད། ཨོ་ཡ་དེ་ནས་ངན་ས་ཨ་འདུག་ལགས་ཟེར། ཁོང་གི་བཟང་ས་གཅིག་དང་ངན་ས་གཉིས་བཤད་རོགས་ཟེར། Bad is clothes not wear. ཨོ་རེད་ཡ་ད་བོད་ལྭ་མེད་ན་ད། Other is I don't know how to say. གཞན་པ་ཁུ་ཆི་རི་ཟེར་གོ་མི་ཤེས། གཞན་པ་ད་ཁུར་ཆི་རོ་མི་ཅི་ཟེར། གཞན་པ་ཁུར་ཆི་རོ་མི་ཤེས། ཅི་ཟེར་མ། གཞན་པ་བཤད་མི་ཤེས་གི། གཞན་པ་བཤད་མི་ཤེས་ཡོད་ད། བོད་ལྭ་མེད་ན་ད་ཅི་ཟེར། This is bad, how to say. I think it's not good. I think it's not good. ནིབ་ཆི་ན་མི་བཟང་གི། ལགས་སོ་ལགས་སོ། དེ་རེད་བ། ཨོ་ལགས་སོ། ནིབ་ཆི་ན་མི་བཟང་གི། ཡ་དེ་ནས་ཡིན་འདུག་དྲི་བ། ཆི་ཟེར་དགོས་ནོ། ད་ཐེངས་ཀྱི་དྲི་བ་འདི་ཞིག་གི་དྲི་བ་ཟིག་ག་ལན་ཡག་པ་ཟིག་བརྒྱབ་ཐལ། ཆི་ག་རེད་ཟེར་ད། བཟང་ཕྱོགས་ནས་ཞིག་གི་ཁྱོད་རྒྱུས་ལོན་ཐུབ་གི། མི་རིགས་འདི་དེ་མོ་གི་ཁྱད་ཆོས་ཟིག་ཡོད་ནོ་འདི་ཁྱོད་རྒྱུས་ལོན་ཐུབ་ནོ་འདི་ངོ་མ་ཁྱོད་ངར་གི་ཁྱོད་བཀའ་དྲིན་ཆེ། དེ་མ་གཏོགས་ང་ཆ་ག་མི་རིགས་བོད་འདིའི་ནང་ཡང་དེའི་བཟང་ཕྱོགས་དེ་ཤེས་གི་མེད་ནི་མང་བཟོ་ནི་རེད། དེའི་རྒྱུ་མཚན་གི་ཁྱོད་ཞིག་གི་ངར་གི་བཀའ་དྲིན་ཆེ་ཟེར། ད་གི་ད་ཐམ་བོད་ལྭ་མང་ཟིག་གི་གོན་མེད་གི་ད་གི་ད་ཆི་ག་རེད་ཟེར་དྲ་ཁོ་གི་ན། ད་དུ་སོ་ཡུལ་གི་ཡང་ཁྱད་པར་ཡོད་ནི་རེད། སྤྱིར་བཏང་གི་དུས་གི་ཁྱད་པར་རེད་ར། དོ་ཞག་འདྲ་འདྲ་ཟིག་ན་ཧ་ཅང་གི་ཁ་ས་མོ་ཡི་བཤད་རྒྱུ་ད་དཀའ་མོ་ཟིག་ནི་རེད། རེད་ད་དུས་གི་ཁྱད་པར་རེད། གཉིས་རེད་ཡུལ་གི་ཁྱད་པར་ཡིན་ནི་རེད། ཁྱོད་ཡ་ར་འབྲོག་ཁུལ་ངི་ཆ་བོད་པ་མང་ས་འབྲོག་ཁུལ་དེ་སོང་ད་ད་རྒྱ་ཆེ་མང་ཆེ་བ་གི་ཡང་ཁིར་གི་བོད་ལྭ་གོན་འདུག་གོ་ནི་རེད། འདི་དེ་ཡིན་ན་རྒྱ་ཆེ་མང་ཆེ་བ་གི་བོད་ལྭ་གོན་ཡོད་ནི་མ་རེད། ཆི་ག་རེད་ཟེར་དུས་གཅིག་རེད་ཡུལ་གི་ཁྱད་པར། གཉིས་རེད་དུས་གི་ཁྱད་པར། ད་དུས་གི་ཁྱད་པར་དག་གི་ཁིར་གི་ངི་ཆ་ཡ་ར་འབྲོག་ཁུལ་ར་སོང་ནའང་ཆུང་བཞོ་མ་མང་ཟིག་ག་བོད་ལྭ་ཡོད་ནི་མ་རེད་ད། ད་དུས་གི་ཁྱད་པར་གི་ད་དུས་གི་ཁྱད་པར་ཟེར་ན་ཧ་ལས་པ་ཁ་ས་མོ་ཡི་མང་ང་བཤད་མ་བཤད་མེད་གི་རེད། ཚང་མ་དེ་ཧ་གོ་ནི་རེད། དེའི་རྒྱུ་མཚན་གི་ད་ལྟའི་སྐད་ཆ་འཇམ་པོ་དེ་ཡང་ད་ལྟ་འདྲ་ཡིན། ཨོ་ཡ། You so understand Tibetan. You like answer so right. And the third is you ask one question about why not wear Tibetan clothes? Because now this season or this time is everyone is not wear. It's like going international. So this one everyone not wear. This is one problem. Second is the place different. If you go to my hometown, maybe a lot of people is wear. But here is like for easier, everyone is not wear. ད་མ་རེད། ད་མ་རེད་ཟེར། ད་མ་རེད། ད་ཅི་ཟེར་ནི་ཨི་བོ་ཡོད་ན་རེད་ན་ང་ཨི་བོ་ཡོད་ན་རེད། How to say? ཨི་བོ་སོང་། ང་ཨི་བོ་སོང་། ཅི་དར་ཅི་ག་ད་ད། Every day, how to say? ཉིན་དེ། ཉིན་དེ། ཉིན་དེ་བོད་ལྭ་ གོན་ན། གོན་ན། ཉིན་དེ་བོད་ལྭ་གོན་ན། ཆོག་གི་ཡོད་ན་རེད། ད་ཅི་ཟེར་ང་ཧ་ལས་པ་ཟེར་ག་ན་རེད། ད་ཁྱོད་བོད་རེད་ཡ། ཏོ་here, how to say? ཁྱོད་འདི་ན་ཡོད་ན། ཁྱོད་འདི་ན་བོད་རེད། ཆུ་ཕ་ཡུལ་ན་འོ་དེ་རེད། རེད་ཡ། དེ་ན་འོ་ནས་ཕ་ཡུལ་ན་འོ་རེད། དུ་ཅི་ག་ཤི་ཡ་བ་ཡིན་ན་ཁྲུ་ཡ་your own dress. ད་དེ་མི་ཟེར་ཡ་ད་ལེ་ལེ་བེར་ལག་ས་རེད། འོ་རེད་ས་སོང་ན་འོ་རེད། འདི་ན་སོང་ན་འོ་རེད། ཁྱོད་འོ་ལ་མི་ག་ཁྱེད་ཟེར་ནས། ཨོ་རེད་རེད་རེད། ཨོ་ད་དེ་རེད། ད་དེ་རེད་ད་དེ་རེད། ཨོ་ཡ། དེ་ནས་གཞན་དག་དྲི་བ་ད་ཁྱེད་རྣམ་པ་ཚོ། དྲི་བ་བཀོད་བསམ་ཉིན་འདུག་ན། སུ་སུ། ཡ་ཁྱེད་རྣམ་པ་ཚོ་ཡོད། དྲི་བ་ཡོད་མ་རེད་བ། ཡ་དེ་ནས་ང་ཚོ་ཀུན་དགའ་བཀྲ་ཤིས། ཁོང་ལ་ད་དྲི་བ་བཀའ་དགོས་ན་ཕལ་ཆེར་དེ་ནང་དོན་ཆེན་པོ་གོ་གི་མི་གདའ། ཡ་ད་ཁོང་དྲི་བ་ཅིག་དམངས་ཀྱི་སྐོར་ནས་ཕལ་ཆེར་འདྲ་མི་འདྲ་ནས་འདྲི་ཡ། ཁ་བརྡ་འདྲ་བཟོས་ན་མ་གཏོགས་མི་གདའ་ལེ། མང་ཕལ་ཆེར་འདི་ན་གླུ་ཅིག་ལེན་རོགས་ཟེར་ནས་དེ་འདྲའི་ཡི་གེ་སླེབས་ཤག་བཀྲ་ཤིས་བཀྲ་ཤིས་དང་བཀྲ་ཤིས་ལ་ཤོག་ཨོ་དེ་རེད། དེ་ཡག་པོ་ཡོད། དངོས་གནས་རེད། ཨོ་ཡ་ནི་ལ་ཟ་ལ་ཡ་ད་མ་མ་མ་ཤི་ད་ནི་ཁེར་ཡོད་ཨོ་ཡ། ང་ཚོ་ལ། ཡ། སྐད་ཡག་པོ། ཤི་བོ་མེད། ཡ། བཀྲ་ཤིས་ལ་ཤོག་བཀྲ་ཤིས་ལ་ཤོག་ཕུན་སུམ་ཚོགས་པའི་སྨོན་ལམ་ཡིན། ཨ་ལ་ལ་ཡེ་ཨ་ལ་ལ་ཡེ། ཕུན་སུམ་ཚོགས་པའི་སྨོན་ལམ་ཡིན། ཕ་མ་བཟང་དཔལ་འབྱོར་འཛོམས། བདེ་སྐྱིད་ལྡན་པའི་སྤུན་མཆེད་ཡིན། ཨ་ལ་ལ་ཡེ་ཨ་ལ་ལ་ཡེ། བདེ་སྐྱིད་ལྡན་པའི་ཕ་ཁྱིམ་ཡིན། ནི་དེ་རིང་གླུ་ཞིག་ལེན། ཁ་དེ་དཀར་པོ་ཁ་ཡར་ཡིན། ནི་དེ་རིང་ཆུ་བཞིན་ཆབ། ལས་བསམ་དཀར་པོ་མཆོད་པ་ཡིན། ཕ་ཡུལ་གངས་ཅན་ཁ་བ། ཁ་བ་ཅན་གྱི་ཞིང་ཁམས། རི་བོ་ཧི་མ་ལ་ཡ། ཧི་མ་ལ་ཡའི་མི་རྒྱུད། ཡུལ་ལ་བདེ་སྐྱིད་པདྨ་ཡིན། ཚོམ་གསུམ་ལྡན་ཡིད་བཞིན་འགྲུབ་པར་ཤོག་ལུས་ལ་ནད་མེད་ཚེ་རིང་ལོ་བརྒྱ། འོ་ཡུལ་སྐྱིད་པའི་སྨོན་ལམ་འདེབས། ཨ་ལ་ལ་ཡེ་ཨ་ལ་ལ་ཡེ། བདེ་སྐྱིད་ལྡན་པའི་ཕ་ཁྱིམ་ཡིན། ཨ་ལ་ལ་ཡེ་ཨ་ལ་ལ་ཡེ། བདེ་སྐྱིད་ལྡན་པའི་ཕ་ཁྱིམ་ཡིན། སྐད་གྲགས་རེད། སྐད་གྲགས་ད་འགྲིག་སོང་ཨ། ད་འགྲིག་སོང་། ལབ་མི་འདུག་ཁོང་རྣམ་པ་ཚོ། ཨོ་ཡ། ད་དངོས་གནས་ཀུན་སི། ད་ཁོང་རྣམ་པ་ཚོས། ཨོ་ཐད་གཏོང་ནང་ལོགས་ཚང་མ་དེ་ཁྱེད་ལ་དགའ་ཟེར། ད་གི་ཉིན་ནམ་རྒྱབ་ན་སྟབས་མི་བདེ་གི་ཡ། ད་ལན་རྒྱག་རྒྱུ་སྟབས་བདེ་ནི་མ་རེད་ཡ། ཨོ་ལགས་སོ་ལགས་སོ། རེད་རེད་རེད། ཚང་མ་དེ། ཨོ་ད་ལྟ་ག་འདྲ་ཡི་ཤག་ཡ། ཁོང་ལ་ལག་རྟགས་ཅིག་སྤྲོད། ཨོ་ཡ་གི། སྐུ་ཚེ་རིང་ཨ། ཨོ་ཡ། ཚེ་རིང་། ཚེ་རིང་ལོ་བརྒྱ། ཨོ་ཡ་ཚེ་རིང་ལོ་བརྒྱ་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ། ཡ་དེ་རྗེས་མ་མཇལ་ཡོང་ཨ། བཀའ་དྲིན་ཆེ། ཨོ་ཚེ་རིང་ལོ་བརྒྱ། ཡ་དེ་ནས་རྒན་འདི་ནས་སོང་དུ་ཐད་གཏོང་ནང་དེ་སྤྲང་མོ་གཏོང་ཉན་མ་རེད། ཡ་མ་བཟོ་མ་རེད། ཡ་ཡ་ཡ། ཚེ་རིང་བཀའ་དྲིན་ཆེ་བཀའ་དྲིན་ཆེ། ཚེ་རིང་ཁོ་རེ་ཧ་ལོ་ཧ་ཏོ། ཡ་ཚེ་རིང་། ཚེ་རིང་དེ། ཨོ་ལེ། དེ་གི་ཧ་ལོ་ཧ་ཏོ་གི་རེད་ཡ། ཡ་དེ་ནས་རྒན་སོང་འགྲོ་འདུག་ད་ངས་འདི་ནས། ཡ་ད་འདི་ནས་ཅིག་ང་རོ་ཨ་རྒན་རྣམ་པ་ཚོ།